ད་ཁ་སང་ཐུན་དེ་ཞུ་ཚར་རེད། ཐུན་གྱི་ཞོར་ལ་བསྙེན་པ་གཏོང་ལུགས་དེ་ལམ་ཟེར་བོ་ཞུ་ཚར་དང་ཞུ་ཚར་རེད། ད་ཐུན་གྱི་གཞུག་ལ་ཐུན་མཚམས་ཀྱི་ལས་ཀ་རེད་དེ། ཐུན་མ་གྲོལ་གོང་ནས་བྱས་བཞག་པ་རེད་བ། ད་གཏོར་མ་ཇི་ལྟར་བྱ་བ་དེ། གཏོར་མ་ཕུལ་དགོས་རེད། རྩ་རྒྱུད། བདེ་མཆོག་གི་རྩ་རྒྱུད་ནང་ལ་གཏོར་མ་སྐད་ཆ་གསུངས་ཡོད་མ་རེད། ཡོད་མ་རེད་དེ། གཏོར་མ་ཕུལ་དགོས་པ་དེ་སྡོམ་འབྱུང་ནང་གསུངས་ཡོད། རྒྱུད་སྡོམ་འབྱུང་དེ་བཤད་རྒྱུད་རེད། སྤྱིར་བཏང་ནི་ལྷ་སུ་ལ་སུ་ཡིན་ན་གཏོར་མ་ཕུལ་བ་དེ་དངོས་གྲུབ་སྒྲུབ་པ་དང་ལས་བཅོལ་བ་ལ་གཏོར་མ་ངེས་པར་དུ་དགོས་པ་རེད། རྒྱུད་སྡོམ་འབྱུང་ནང་ལ་མྱོས་བྱེད་གཏོར་མ་མེད་པར་ལས་མྱུར་དུ་འགྲུབ་པར་མི་འགྱུར་རོ། མྱོས་བྱེད་ཟེར་དུས་ཆང་རེད། ཆང་དང་གཏོར་མ་མ་ཕུལ་ན་ལས་མྱུར་དུ་མི་འགྲུབ་ཟེར། ལས་ག་རེ་བཅོལ་ནའི་ཞི་རྒྱས་དབང་དྲག་གི་ལས་མྱུར་དུ་མི་འགྲུབ་གསུངས། དེས་ན་སྔོན་གྱི་སངས་རྒྱས་ཀྱིས། གཏོར་མའི་རབ་ཏུ་བསྔགས་པ་གསུངས་ཟེར། སངས་རྒྱས་ཀྱིས་གཏོར་མ་ཕུལ་བ་ལ་དཔེ་བསྟོད་ར་རབ་ཞེ་དྲག་ཡོད་རེད་གསུངས་རེད། བསྔགས་པ་གསུངས་ཡོད་རེད་གཅིག་བྱས། རྒྱུད་ཀུན་སྤྱོད་ལས། ཀུན་སྤྱོད་དེ་ཧེ་རུ་ཀ་ཀུན་སྤྱོད་དེ་འདི་རེད། འོ་ད་རེད། དེ་དོན་དག་བཤད་མི་དགོས། ཀུན་སྤྱོད་ལས། མྱུར་དུ་འབེབས་པའི་ཤ་དང་ཆང་། ཆང་དང་ཤ་ཡིས་ཀྱང་། རྡོ་རྗེ་ལྷ་མོ་རབ་ཏུ་མཆོད་པར་བྱ་གསུངས་ཡོད་རེད། བྱས་ཙང་ཤ་དང་ཆང་གིས་གཙོ་བོ་བྱས་པ་ཅིག་གི་གཏོར་མ་དེ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་གཏོར་མ་དེ་ལ་ང་རང་ཚོའི་དུས་རྒྱུན་ལུགས་སྲོལ་བྱས་ན་ཤ་དང་། གཏོར་རྫས་དེ་བྱས་སྤྲད་ནས་གཏོར་མ་གཙོ་བོ་དེ་ཟན་རེད། རྩམ་པ་གི་རྫས་བྱས་པའི་སྤགས་རེད། དེ་ཡང་བོད་ཀྱི་ལྟོ་ཆས་དེ་ཟན་ཡིན་ཙང་བྱས་པ་རེད། བོད་པ་རྩམ་ཟན་བྱས་པ་རེད། བོད་པ་རྩམ་པ་ཟ་གི་རེད། རྒྱ་མི་རྩམ་པ་ཟ་གི་ཡོད་མ་རེད། འབྲས་ཟ་གི་ཡོད་རེད། བྱས་ཙང་ཟན་གྱིས་བྱས་ཏེ་དགོས་ཡ་དེ་སྔས་མ་བསྟན་པ་རྒྱ་གར་ཚུར་བོད་ལ་དར་ཙང་རེད་མ་གཏོགས་ཡིན་གཅིག་མིན་གཅིག་ཟན་དགོས་པ་མ་རེད། འདི་བ་ལུང་པ་ནང་ལ་བག་ལེབ་འདྲ་པོ། འབྲས་འདྲ་པོ་དེ་འདྲ་ཕུལ་ནས་འགྲིག་གི་རེད། སོ་སོས་ག་རེ་ཟ་གི་ཡོད་པའི་ལུང་པའི་ནང་གི་ལྟོ་ཆས་དེ་བྱས། དེ་མགོ་ལ་ད་ཤ་དང་ཆང་ངེས་པར་དུ་དགོས་ཀྱི་རེད། ད་གཏོར་མ་དེ་ག་འདྲ་བྱེད་བཟོ་ནས་མཚམས་བསྡད་དུས་གཏོར་མ་ཡུན་རིང་པོ་ཞོག་ཡ་ཡིན་ན། ཨ་ནི་གཏོར་མ་བཟོ་ད་བཟོ་ནས་བཟོ། ཨ་ནི་རུལ་དྲི་སྐམ་པོ་རུ་དེ་འདྲའི་རུལ་མི་འགྲོ་མཁན་བྱུང་ན། རྡོག་རྡོག་དེ་འདྲ་བག་ནས་ཡར་བཙོག་བཞག་གི་ནས་བཟོ་ད་ཡག་པོ་འདུག་བ། དེ་ཡིན་ནས་དེའི་རྩ་ལ། ཤ་སྐམ་པོ་འདྲ་དེ་འདྲ་ཏོག་ཙམ་བླུགས། རུས་པ་འདྲ་བླུགས། ཉ་ཤ་འདྲ་བླུགས། ད་ག་ནང་བཞིན་ཆན་ཐུག་ཟེར་ཡ་དེ་འབྲུ་བཙོས་བཞག་པའི་ཐུག་པ་རེད། འབྲུ་ཆན་གྱི་ཐུག་པ། ཆན་ཐུག་དང་ཉ་ཤ་དང་ཁུར་བ་ཟེར་ཡ་བག་ལེབ་རེད། ཁུར་བ་དང་དེ་འདྲ་ཏོག་ཏོག་གཏོར་རྫས་བླུགས་དགོས་རེད། གཏོར་རྫས་བླུགས། དེ་ནས་ཡར་བཤམས་ཚར་སོང་ན། ནང་མཆོད་ཅིག་གཏོར། ཁོང་གོ་ལ་རྩྭ་ཀུ་ཤ་ཅིག་ནང་མཆོད་ནང་བཅུག་གཏོར། ཆང་ཅིག་གཏོར། ཆུ་ཅིག་གཏོར། ཆང་ཆུ་ནང་མཆོད་གསུམ་གྱིས་བྲན་དགོས་རེད། ཆང་དགོས་ཡ་དེ་ག་རེ་རེད་ཟེར་ན་གཏོར་མའི་རྒྱུ་ལ་ཆང་དགོས་ཀྱི་ཡོད་རེད། ཤ་སྐམ་པོ་བླུགས་བཞག་ན་རུལ་དྲི་ཁ་གི་མ་རེད། ཤ་ཆང་གཉིས་མེད་ན་འགྲིག་གི་ཡོད་མ་རེད། བྱས་ཙང་ཆང་གཏོར་ཡ་དེ་དེ་རེད། ནང་མཆོད་གཏོར་ཡ་དེ་གཏོར་མའི་རྒྱུ་ལ་ཤ་ལྔ་དང་བདུད་རྩི་ལྔ་དགོས་པ་རེད། ནང་མཆོད་དེ་ལ་ཤ་ལྔ་བདུད་རྩི་ལྔ་ཡོད་རེད། ཆུ་གཏོར་དགོས་ཡ་དེ་ཁ་ལག་ཟ་དུས་ཆུ་འཐུང་གིན་འཐུང་གིན་ཟ་དགོས་ཀྱི་ཡོད་རེད། དེང་སང་རྒྱ་གར་ལུང་པ་ནི་ཆུ་ཤ་སྟག་འཐུང་གི་རེད། སངས་རྒྱས་བྱོན་ཡིན་པ་གོ་དུས་རྒྱ་གར་ལུགས་སྲོལ་གྱི་གཏོར་མ་ཕུལ་རྒྱུ་དེ་ཐོག་མ་གནང་བ་ཡིན་ཙང་ཆུ་འཐུང་བ་དེ་རེད། གཏོར་མ་སྐམ་པོ་མི་རུང་ཆུ་དང་བཅས་པ་དགོས། ཆུ་བས་བླུགས་བཞག་ན་རུལ་འགྲོ་གི་རེད། འདས་འགྲོ་གི་རེད། ད་ས་བཅད་མ་གཏོང་ཚེ་ཆུ་གཏོར་རེ་རེད། དོ་སི་ཅམ་ཨ་ནི་བྱིན་གྱིས་བརླབས་ཕུལ་རྒྱུ་རེད། ད་གཏོར་མ་བྱིན་རླབས་དེ་ནང་མཆོད་དང་གཅིག་པ་རེད། འདོན་པ་དམིགས་པ་གཅིག་པ་རེད། བྱིན་གྱིས་བརླབས་ཚར་ནས་བདུད་རྩི་དེར་ཡར་ཕུལ་རན་སོང་ནས་ཡང་གཏོར་མ་བཟའ་བ་བཅའ་བ་ཤ་དང་ཤིང་ཏོག་འདྲ་པོ་དང་བདུད་རྩི་འདྲ་པོ་དང་སྣ་མིན་སྣ་ཚོགས་ཅིག་ལ་ཡར་གྱུར་ཡོང་པའི་དམིགས་པ་བྱས་ན་ཡག་པོ་ཡོད་རེད། ད་གཏོར་མ་ཕུལ་དུས་ཕུལ་ས་གི་མགྲོན་གཅིག་དགོས་རེད། བདག་བསྐྱེད་ལ་ཕུལ་རྒྱུ་ཡོད་མ་རེད། བྱས་ཙང་མགྲོན་སྤྱན་དྲངས་དགོས་ཙང་། མཆོད་པ་དང་གཏོར་མ་བྱིན་རླབས་བརྒྱབ། ནང་མཆོད་བྱིན་རླབས་ནང་བཞིན་མ་འདོན། ཨོཾ་ཨཱཿཨོཾ་ཨཱཿཧཱུྃ་ཟེར་ནས་ཕཊ་ཟེར་མགྲོན་སྤྱན་དྲངས། མགྲོན་སྤྱན་དྲངས་ཡོང་ཡ་དེ་གཞལ་ཡས་ཁང་གི་ནང་ལ་རེད། ད་ལྟ་བདག་བསྐྱེད་སྐབས་ལ་གཞལ་ཡས་ཁང་ནང་བསྡད་ཡོད་པ་ཡིན་ཙང་རང་གཞལ་ཡས་ཁང་ནང་བསྡད་ཡོད་རེད། གཞལ་ཡས་ཁང་གི་མདུན་གྱི་གདུང་མའི་འོག་ཐོག་གི་འོག་དེ། ཡང་རང་ལས་མཐོ་ཙི་རུ་གཅིག་ལ་ཡ། ཨ་ནི་གཏོར་སྣོད་སུ་བསམ་བློ་གཏོང་། འཁོར་ལོ་ལྔ་ཡི་ལྷ་འོག་ལ་བའི་ས་གཞི་གྲུ་བཞི་བྱས། གཞལ་ཡས་ཁང་གི་གཞི་གདན་མ་གཏོགས་གཞལ་ཡས་ཁང་རྩིག་པ་དགོས་པ་མ་རེད། པའི་གཞལ་ཡས་ཁང་གི་ཞལ་ལ་གྲུ་བཞི་བྱས། ཤར་དཀར་བྱང་ལྗང་ནུབ་དམར་ལྷོ་སེར། དེའི་དབུས་སུ་སྐུ་ཡི་འཁོར་ལོ་དཀར་པོ་རྩིབས་བརྒྱད། གསུང་གི་འཁོར་ལོ་དམར་པོ་རྩིབས་བརྒྱད། ཐུགས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད། བདེ་ཆེན་གྱི་འཁོར་ལོ་སྣ་ཚོགས་པདྨ་འདབ་མ་བརྒྱད་པ་བྱས། དེའི་ལྟེ་བ་ལ་ཉི་མའི་དཀྱིལ་འཁོར་བྱས། དེའི་སྒང་དེ་དཀྱིལ་ལ་འཁོར་ལོ་བདེ་མཆོག། པདྨ་འདབ་མ་བརྒྱད་ལ་སྙིང་པོ་རྣལ་འབྱོར་མ་བཞི་དང་ཐོད་པ་བཞི། ད་འཁོར་ལོ་རྩིབས་བརྒྱད་པོ་རེ་རེ་ལ་སྐུ་གསུང་ཐུགས་ཀྱི་ལྷ་ཚོགས་བརྒྱད་བརྒྱད་བྱས། གྲུ་བཞི་གི་ཟུར་བཞི་དང་ཕྱོགས་བཞི་ལ་ཨ་ནི་སྒོ་མཚམས་མ་བརྒྱད་བྱས་འོང་དུས་འཁོར་ལོ་ལྔའི་ལྷ་དེ་ཏག་ཏག་བྱས། གཞལ་ཡས་ཁང་ལ་འདི་དགོས་པ་མ་རེད། གཞལ་ཡས་ཁང་མི་དགོས་པ་བྱས། དེ་ཡང་གང་ག་ཡང་གཙོ་བོ་ལ་ཞལ་གཟིགས་ཐུབ་བསམ་གཏོང་ནས་འགྲིག་གི་རེད། ཡོད་ཚད་ཞལ་ཚུར་གཟིགས་བསྡད་པ་བསམ་བློ་བཏང་ནས་རང་གིས་གང་འདོད་པ་བྱས་ཆོག་རེད། འདི་གཏོར་མ་ཕུལ་དུས་དང་བུམ་སྒྲུབ་བྱེད་དུས་བུམ་པ་རྣམ་བུམ་ནང་གི་ལྷ་དང་སྦྱིན་སྲེག་ཕུལ་དུས་ཐབ་ནང་གི་ལྷ་དེ་བསམ་བློ་གཏོང་སྟངས་གཅིག་པ་རེད། ལས་སླ་པོ་ཡོད་རེད། ཡག་པོ་ཡོད་འདི། རང་གི་ཐུགས་ཀར་ཉི་གདན་ལ་གནས་པའི་ཧཱུྃ་ཡིག་ལས་སྤྲོས་པའི་འོད་ཟེར་གྱིས་རང་གི་ཐུགས་ཀ་ནས་འོད་ཟེར་སྤྲོས། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་སོགས་འཁོར་དང་བཅས་པ་ཡོངས་སུ་རྫོགས་པའི་དཀྱིལ་འཁོར་མདུན་གྱི་ནམ་མཁར་སྤྱན་དྲངས་བྱས་པ་རེད། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་ཞིང་སྐྱོང་ཀླུ། གང་ག་ལོ་སྤྱན་དྲངས། དེའི་འཁོར་གྱིས་བསྐོར་བཞག་པའི་དཀྱིལ་འཁོར་དེ་ཡས་པའི་སྤྱན་དྲངས། དེ་ནས་དཀྱིལ་འཁོར་ངས་ད་ལྟ་ཞུ་ཡ་དེ་བྱས། དུར་ཁྲོད་བརྒྱད་པོ་དེ་ས་གཞི་སྒང་ལ་ཕར་བསམ་བློ་གཏོང་། ཡང་ན་དཀྱིལ་འཁོར་གྱི་འོག་ལ་འཇའ་སྤྲིན་འདྲ་པོ་དེ་འདྲ་འཁྲིགས་པའི་སྒང་ལ་བསམ་བློ་གཏོང་ནས་ཆོག་གི་རེད། མ་གཞི་ས་གཞི་སྒང་ལ་བསྟན། རང་གཙོ་བོ་མ་གཏོགས་གཞལ་ཡས་ཁང་ནང་ལ་བཞུགས་མཁན་མེད་པ་སྟོང་པ་རེད་པ་མདུན་དེ། དེ་ན་དེ་སྒང་ལ་དུར་ཁྲོད་བརྒྱད་ཕྱོགས་བརྒྱད་ལ་ཕྱོགས་སྐྱོང་15་དེ་སྒང་ལ་གསལ་བཏབ། ད་མཆོད་པ་ཅིག་ཕུལ། ཨོཾ་ཨ་གམ་བཛྲ་སྭཱ་ཧཱ། བ་དན་བཛྲ། བཛྲ་སྤུས་པ་བཛྲ་དུ་མ་ཤབྡ་ཨ་བཛྲ་སྭཱ་ཧཱ་མཆོད་སྤྲིན་ཉེར་སྤྱོད་དེ་ཕུལ། དེ་ཕུལ་ཚར་ད་ག་ལག་པ་བྱིན་རླབས་བྱེད་དགོས་རེད། ལག་པ་བྱིན་རླབས་དེ་ལུས་པ་ན་ཡོད་ནང་བཞིན་བྱས་ན་སྔགས་ཕྱི་དག་འདོན། ཟླ་བ་དང་ཉི་མ་ཕྱི་དག་བྱས་འདོན་པ་ཏོག་ཙམ་ཡོད་པ་དེ་མི་དགོས་པ་བྱས་འདི་ལས་སླ་པོ་ཡོད་རེད། ལག་པ་རྡོ་རྗེ་ཐལ་མོ་དང་གསུངས་པ་རེད། ལག་པ་དེ་རྡོ་རྗེ་ཐལ་མོ་བྱས། མཆོད་པའི་ཁམས་གསུམ་རང་བཞིན་མེད་པར་བསམ་བློ་དང་མཆོད་པ་ཕུལ་མཁན་ཕུལ་ཡག་གི་མཆོད་པ་འབུལ་ས་གི་མགྲོན་གང་ག་རང་བཞིན་གྱིས་མ་གྲུབ་པ། བདེན་པར་མེད་པ། རང་ངོས་ནས་མ་གྲུབ་པ། སྟོང་པ་ཉིད་ཀྱི་རང་བཞིན། སྣང་ལ་རང་བཞིན་མེད་པ་རྨི་ལམ་ལྟ་བུ་ཡིན་བསམ་པ་བྱས་ནས་ཕུལ་དགོས་རེད། ཨ་ནི། བས་དེ་ཁོ་ན་ཉིད་མཆོད་པ་ཚང་ཡོང་བ་རེད། འོ་དེ་འདྲ་གི་བསམ་བློ་བཏང་ནས་མགྲོན་རྣམས་ཀྱི་ལྗགས་ལ་ཧཱུྃ་དཀར་པོ་ལས་བྱུང་རྡོ་རྗེ་བཟུང་ནས་འགྲུབ། རྡོ་རྗེ་འོད་ཟེར་སྦུ་གུ་རུ་བཏོན་གསོལ་བ་བཅུ། ལྗགས་བྱིན་རླབས་བྱས་ཙང་ཁ་སང་ཁ་ཉིན་ནས་བཤད་ས་རེད། ད་ཧ་གོ་གི་རེད། འོ་ཐུག་ཅེས་ཨ་ནི་ཐུགས་ཀ་ནས་རོ་ལོག་རྒྱུ་མ་སྤྲོས་ནས། ཐོད་པ་ནང་ནས་བཅུས་ནས་ཡར་ཕུལ། ཨོཾ་བཛྲ་ཨ་ར་ལི་ཧོ། ཨ་ལི་ཧོ་རེད། དེ་རང་གིས་གསུངས་འདུག་ན། ད་འབུལ་ཡག་གི་སྔགས་ལ་ཡ། བདེ་མཆོག་ལུགས་སྲོལ་ལ་ཚར་རེ་རེ་མ་གཏོགས་ཕུལ་གི་མ་རེད། གསུང་སྔགས་བདུན་ཟེར་ཕུལ་གི་མ་རེད། བཛྲ་ཨ་ར་ལི་ཧོ་ཚར་གསུམ་རེད། ཚར་གསུམ་གི་དང་པོ་དེ་གི་གཙོ་བོ་ལ་ཕུལ་རེད། གཉིས་པ་དེ་གི་ཡུམ་ལ་ཕུལ་རེད། ཕག་མོ་ལ། གསུམ་པ་དེ་གི་སྙིང་པོ་རྣལ་འབྱོར་མ་བཞི་ལ། མདུན་གྱི་མཁའ་འགྲོ་མ་ལག་མ་དུང་སྐྱེས་མ་གཟུགས་ཅན་མ་གཡོན་སྐོར་བྱས་ནས། ཚར་གཅིག་ཕུལ་བ་རེད། དེ་ནས་ཨོཾ་ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཟེར་སྔགས་24་གིས་དཔའ་བོ་24། ཨ་ལས་དང་པོ་ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏཱ་ར་ས་ཡ་ཏཱ་ར་ས། བྷྱོ་བྷ་ཡ་བྷྱོ་བྷ་ཡ་ཧྲཱིཿ་ཧྲཱིཿ་ར་ར་བྷན་བྷན་ཟེར་བྱས། ཐུགས་ཀྱི་འཁོར་ལོ་ལྷ་བརྒྱད་ལ་ཕྱོགས་བཞི་གཡས་སྐོར་བྱས་གཡོན་སྐོར་བྱས་མཚམས་བཞི་གཡས་སྐོར་བྱས། ད་དེ་ཕྱི་ལོགས་ཀྱི་གསུང་གི་འཁོར་ལོ་ལྷ་བརྒྱད་པོ་དེ་ལ། འདི་རེད་བ། ཕན་ཕཊ་ཕཊ་དྷཱ་དྷཱ་པཉྩ་པཉྩ་ཟེར། ཕྱོགས་བཞི་གཡས་སྐོར་བྱས་གཡོན་སྐོར་བྱས་སྔགས་བརྒྱད་བྱས། དེ་ནས་ཡང་སྐུ་ཡི་འཁོར་ལོ་ལ་གཡས་སྐོར་གཡོན་སྐོར་བྱས་བརྒྱད་བྱས་ནས་ཀ་ར་ཀ་ར་ཚར་གཅིག་གིས་འཁོར་ལོ་གསུམ་གྱི་ལྷ་བརྒྱད་གསུམ་24་ལ་ཕུལ་བཞག་པ་རེད། གཡས་སྐོར་གཡོན་སྐོར་བ་ཁ་རི་ཁ་ཐུག་གསལ་པོ་མ་བྱུང་ནས་ཨ་ལི་ཀ་དཔའ་བོ་20་དཔའ་མོ་20་ལ་ཕུལ་གྱི་ཡོད་བསམ་པ་བྱས། ད་ཡང་ཡང་བཛྲ་ཨ་ར་ལི་ཧོ་ཚར་གཉིས་འདོན་དགོས་རེད། ཚར་གཅིག་གིས་སྒོ་མ་བཞི་ལ་ཕུལ་རེད། ཁ་གདོང་མ་འོག་གདོང་མ་ཕྱི་གདོང་མ་ཕར་གདོང་མ་བཞི་ལ་ཕུལ། ཚར་གཅིག་གིས་གཤིན་རྗེ་བརྟན་མ་གཤིན་རྗེ་ཕོ་ཉ་གཤིན་རྗེ་མཚམས་མ་བཞི་ལ་གཡས་སྐོར་བྱས། ཕྱོགས་སྒོ་མ་བཞི་ལ་གཡོན་སྐོར་བྱས་ཕུལ་རེད། ད་བཛྲ་ཨ་ར་ལི་ཧོ་ཟེར་བཛྲ་རྡོ་རྗེ་རེད། ཨ་ར་ལི་ཟེར་ང་དེ་རུས་པ་ཞེས་པ། རུས་པའི་རྡོ་རྗེ། ཨ་ར་ཟེར་བ་དེ་བྱོན། བཛྲ་ཨ་ར་ལི་ཧོ། ཛཿ་ཧཱུྃ་བཾ་ཧཱུྃ་ཟེར་དགུག་གཞུག་གཅིག་གཉིས་རེད་མ་གཏོགས་བསྒྱུར་ཡག་གང་ཡོད་མ། ད་བཛྲ་ཨ་ར་ལི་ཧོ་ཛཿ་ཧཱུྃ་བཾ་ཧཱུྃ། བཛྲ་ཌཱ་ཀི་ནི་ཟེར་བཛྲ་རྡོ་རྗེ་ཌཱ་ཀི་མཁའ་འགྲོ་མ་བྱས། རྡོ་རྗེ་མཁའ་འགྲོ་མ་ཟེར། བཛྲ་ཌཱ་ཀི་ནི། ས་མ་ཡ་དེ་ཕྱོགས་གཅིག་ནས་དམ་ཚིག་ལ་གོ་དགོས་པ་རེད། འདའ་མི་རུང་བ་གཅིག་ལ་གོ་ཡ་རེད་དེ། ངེས་དོན་བཤད་ན་དམ་ཚིག་རེད་མ་གཏོགས་ས་མ་ཡ་དམ་ཚིག་ལ་གཅིག་པོ་ལ་གོ་དགོས་ཡ་ཡོད་མ་རེད། ད་འདི་ག་པར་གོ་དགོས་ཡོད་ནི་ཧ་གོ་གི་མི་འདུག་ཏུམ་ཟེར་དུས་ཁྱོད་རེད། བཛྲ་ཨ་ར་ལི་ཧོ་ཟེར་དུས་རྡོ་རྗེ་རུས་ལུ་བ། བཛྲ་ཌཱ་ཀི་ནི་ཟེར་དུས་རྡོ་རྗེ་མཁའ་འགྲོ་མ། ཏུམ་ཟེར་དུས་ཁྱེད་རྣམས་ཅེས་པ་རེད། ཏྲི་ཤི། ཏྲི་ཤི་ཡ་ཧོ་ཟེར་དུས་ཀྱེ་གཟིགས་ཤིག་ཅེས་པ་རེད། གཟིགས་ཤིག་གོ། ཏྲི་ཤི་ཧོ་བཛྲ་ཨ་ར་ལི་ཧོ་ཛཿ་ཧཱུྃ་བཾ་ཧཱུྃ་ས་མ་ཡ་དང་ཏྲི་ཤི། དེ་ཡིན་པ་ཡོད་ད། ཧོ་ཨ་འདུག་ཧོ་ཅི་ཡོད་རེད། ཏྲི་ཤི། ང་འདུག་ང་འདུག་ཛཿ་ཧཱུྃ་བཾ་ཧཱུྃ་ས་མ་ཡ་དང་ཏྲི་ཤི་ཧོ། འདི་ས་མ་ཡ་དེ་མཉམ་པ་ཉིད་ལ་གོ་དགོས་ཀྱི་ཡོད་ཡིན་མིན་འདྲ་འདུག་སྐད་དོད་དྭགས་པོས་གསུངས་ན་དེ་འདྲ་ཅིག་ཡོད་རེད། མཉམ་ཉིད་ཀྱི་ངང་ནས་གསུངས་ཡོད་རེད། ད་ག་རེ་ཡིན་ནི་ཡིན་མིན་ནི་མེད། བཛྲ་ཨ་ར་ལི་ཧཱུྃ་ཛཿ་ཧཱུྃ་བཾ་ཧཱུྃ་སཾ་ཡང་ཏོག་ཏྲི་ཤི་ཧཱུྃ་ཟེར་དུས། ད་རྡོ་རྗེ་རོལ་གྱིས་ཟེར་དུས་ད་ང་རང་སོང་ལ་མ་སོང་ནས་རོལ་ཟེར་དུས་ད་བས་གང་ཡིན་ན་ཡུལ་ལ་རོལ་བས་གཏོར་མ་ཕུལ་དགོས་ན་གཏོར་མ་དེ་ཡ་མཆོད་ཟེར་ཡག་གི་བཟོ་འདྲ་ཅིག་རེད་ན། ད་རོལ་ལུགས་དེ་ག་འདྲ་རོལ་བ་རེད་ཟེར་ན་ཛཿ་ཧཱུྃ་བཾ་ཧཱུྃ་དེ་ཡིན་པ་རེད། ཛཿ་ཟེར་དུས་དགུག་ཧཱུྃ་ཟེར་དུས་གཞུག་བཅིངས་གཉིས་ཡིན་ཙང་ཛཿ་ཟེར་དུས་གཏོར་མའི་བདུད་རྩི་དེ་ལྗགས་ཀྱི་སྟེང་དུ་ཡར་སླེབས་པ་ཡིན་ཙང་འགུགས་པ་བྱས། ཧཱུྃ་ཟེར་དུས་མགྲིན་པའི་ནང་ནས་མར་ཞུགས་པ་ཡིན་ཙང་དགུག་གཞུག་གཉིས་བྱས། བཅིངས་ཟེར་དུས་ཙང་ན་ཨ་ནི་ཐུགས་བདེ་སྟོང་གི་ངང་དུ་འདྲེས་སོང་བ་ཡིན་ཙང་གཉིས་སུ་མེད་པ་བྱས། ཧཱུྃ་ཟེར་དུས་ཐུགས་དགྱེས་བྱས་བདེ་སྟོང་གི་ཐུགས་དགྱེས་པ་བྱུང་བ་ཡིན་དུས་དགྱེས་པའི་དོན་ཡིན་པ་རེད། རིམ་པ་བཞིན་དུ་བདུད་རྩི་དེ་ལྗགས་ཀྱི་སྟེང་དུ་སླེབས་པ་བྱས། མགྲིན་པ་ལས་མར་ཞུགས་པ་བྱས། ཐུགས་བདེ་སྟོང་གི་ངོ་བོར་འདྲེས་པ་བྱས། མི་མཉེས་པ་མེད་པར་ཐུགས་མཉེས་བཞིན་དུ་བས་རོལ་བ་བྱས། མཉེས་བཞིན་དུ་ཚིམ་པར་བྱེད་བྱས། འོ་དེའི་དོན་དག་ཡིན་པར་ཛཿ་ཧཱུྃ་བཾ་ཧཱུྃ་ཟེར་ཡ་དེ་ཡིན་གསུང་གི་ཡོད་རེད་པས། ཐག་རང་གཅོད་མི་འདུག་སྟེ་དེ་དྭགས་པོའི་གསུང་རེད། དྭགས་པོ་རིན་པོ་ཆེའི་གསུང་རེད། ད་བཛྲ་ཌཱ་ཀི་ནི་ཟེར་རྡོ་རྗེ་མཁའ་འགྲོ་མ་བྱས། ས་མ་ཡ་ཏམ་ཟེར་མཉམ་པ་ཉིད་ཀྱི་ངང་ནས་ཏྲི་ཤི་ཧཱུྃ་ཟེར། མཉམ་པ་ཉིད་ཀྱི་ངང་ནས་གཟིགས་ཤིག་གོ་ཟེར་གྱི་ཡོད་རེད། འོ་ཡ། ད་དུས་རྒྱུན་ཡིན་ན་ཡང་ཨོཾ་ཨོཾ་སརྦ་ཏ་ར་ཀི་ནི་བཛྲ་ཝརྞ་ནི་བཛྲ་ཝརྞ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ་བཛྲ་ཨ་རི་ཛཿ་ཧཱུྃ་སཾ་ཡང་ཏོག་ཏྲི་ཤི་ཧཱུྃ་ཟེར་ཡ་འདྲ་བོ། ཡང་སོ་སོའི་རྩ་སྔགས་དང་རྩ་སྔགས་ཡིན་ན་ར་སྙིང་པོ་ཡིན་ན་ར་གཅིག་དང་སྦྲེལ་ནས་ཕུལ་ཡག་གི་ལུགས་སྲོལ་ལ་ཡོད་རེད། ད་ག་རེ་བྱས་ན་དེ་རིང་འདི་སྒང་ལ་སྔགས་འདི་ག་ཡིན་ཙང་འདི་ག་རང་གི་ཕུལ། བཛྲ་ཨ་ལ་རི་ཚར་གཅིག་གི་གཙོ་བོ་ལ་ཕུལ། གཅིག་གི་ཡུམ་ལ་ཕུལ། གཅིག་གི་རྣལ་འབྱོར་མ་བཞི་པོ་དེ་ལ་ཕུལ། ཨ་ནི་ཀ་ར་ཀ་ར་ཀུ་རུ་ཀུ་རུ་བྷནྡྷ་བྷནྡྷ་ཏཱ་ར་ས་ཡ་ཏཱ་ར་ས་ཡ་བྱས་ནས་ཐུགས་ཀྱི་འཁོར་ལོ་ལྷ་བརྒྱད། ཡང་ནས་དེ་ནས་འོ་འདི་རེད། ཕཊ་ཕཊ། དྷཱ་ཧ་དྷཱ་བཛྲ་བཛྲ་ཟེར་ཡ་དེ་ནས་མར་བྱས་ནས་གསུང་གི་འཁོར་ལོ་ལ་ཡང་གཡོན་སྐོར་གཅིག་གཡས་སྐོར་གཅིག་བྱས་ལྷ་བཞི་བཞི་བྱས་བརྒྱད། འོ་དེ་ནས་མར་འདི་རེད། ག་རེ་ཟེར་གི་ཡིན་འདི་ནི། སྐུ་ཡི་འཁོར་ལོ་ལ་འདུག་སེ་བྱས་ནས་རྩ་སྔགས་ཚར་གཅིག་གིས་འཁོར་ལོ་གསུམ་གྱི་ལྷ་ལ་ཕུལ། དེའི་འོག་ལ་བཛྲ་ཨ་ར་ལི་ཧཱུྃ་ཛཿ་ཧཱུྃ་སྒོ་མཚམས་སྒོ་མ་བཞི་ལ་གཡོན་སྐོར་ཕུལ། བཛྲ་ཨ་ར་ལི་གཅིག་གིས་མཚམས་མ་བཞི་ལ་གཡས་སྐོར་ཕུལ། གང་ག་ལ་ཕུལ་ཚར་རེད། ཚང་མ་ལ་ཐུགས་མཉེས་སོང་བསམ་པ་བྱས། ད་མཆོད་པ་ཕུལ་དགོས་རེད་ཡང་། ཨོཾ་ཨ་གམ་བཛྲ་སྭཱ་ཧཱ། བ་དན་བཛྲ་སྭཱ་ཧཱ། མཆོད་ཡོན་ཞབས་བསིལ། མེ་ཏོག་བདུག་སྤོས་མར་མེ་དྲི་ཤབྡ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ། རིག་མ་16་ཕུལ་དགོས་རེད། ཨ་གམ་པྲ་ཏི་ཤབྡ་ཞིང་གི་ཡོད་དང་གཏོར་མ་ཕུལ་མཁན་ལྷ་མོ་རོ་རྡོ་རྗེ་མ་ཚེ་གཏོར་མ་ཕུལ་ཚར་ཚུར་བསྡུས། ད་མཆོད་པའི་ལྷ་མོ་ཕར་སྤྲོས། མཆོད་ཡོན་མ་དང་ཞལ་བསིལ་མ་མེ་ཏོག་མ་ཧ་གོ་གི་ཡོད་པ་ཁ་སང་ག་ནས་བཤད་ཚར་རེད། ད་དེ་ནས་རི་མོ་16་ཕུལ་དགོས་ཙང་རི་མོ་16་གསལ་པོ་བཤད་བྱུང་མ་སོང་སྟེ། ཨོཾ་བཛྲ་ཝེ་ཎི་ཧཱུྃ་ཧཱུྃ་ཟེར་ཡ་དེ་པི་ཝང་གླིང་བུ་རྔ་ནོར་རྫ་རྔ་མ་ཟེར་ཡ་དེ་རེད། བཛྲ་ཝེ་ཎི་ཧཱུྃ་ཧཱུྃ་ཕཊ་ཟེར་དུས་འདི་རེད། ཕྱག་གིས་འདི་འདྲ་བྱེད་ཡ་དེ་པི་ཝང་རྡུང་གི་ཡོད་རེད། པི་ཝང་ཟེར་མཁན་ཅིག་འདུག་ཨང་། མགོ་སྒོར་སྒོར་ཡོད་མཁན་ཡུ་བ་ཡོད་མཁན་ཅིག་འཇོག་ནས་འདི་བཏང་བཏང་རྡུང་ཡ་དེ་རེད། པི་ཝང་རེད་དེ། པི་ཝང་ང་ཚོ་པི་ཝང་དེ་ལ་གཞུ་འདྲ་པོ་ཅིག་འདུག་སེ་བག་ཡ་རེད་དེ། ཡིན་ནའི་འདི་པི་ཝང་དེ་འདུག་སེ་རྡུང་རྒྱུ་རེད། བཏང་བཏང་སེ་རྡུང་ཡ་དེ་པི་ཝང་མང་སེ་དེ་རེད། བྱས་ཙང་ལག་པ་གིས་འདྲ་བྱེད་དགོས་རེད། པི་ཝང་བྱེད། བཛྲ་ཝང་ཤེ་ཡ་ཧཱུྃ་ཧཱུྃ་ཕཊ་ཟེར་དུས་གླིང་བུ་རེད། གླིང་བུ་བསྒྱུར་བའི་ཚུལ་བྱས་ནས་གླིང་བུ་འཕྲེད་གླིང་རེད། འཕྲེད་འཕྲེད་ཅིག་འདུག་སེ་ཁ་རྒྱག་ནས་གཏོང་ཡ་དེ་རེད། བཛྲ་ཝང་ཤེ་ཡ་ཧཱུྃ་ཧཱུྃ་ཕཊ། བཛྲ་མྲི་དང་གེ་ཧཱུྃ་ཧཱུྃ་ཕཊ་ཟེར་དུས་རྫ་རྔ། འདི་པར་ཡོད་ཀྱི་རེད་དེ་འབེལ་པོའི་རྡུང་བསྡད་ཀྱི་འདུག་བ། རྔ་རྡུང་རྡུང་ཅིག་སྐེ་ལ་མར་གོན་ནས་འདུག་སེ་རྡུང་ལག་པ་གཉིས་འདི་ཕར་རྡུང་འདི་ཚུར་རྡུང་ནས་འདུག་སེ་ཀོ་ཏང་ཀོ་ཏང་རྡུང་བསྡད་དེ་རྫ། འདི་རེད། རྔ་རྡུང་རེད། རྔ་རྡུང་རྫ་རྔ་མ། པི་ཝང་གླིང་བུ་རྔ་རྡུང་རྫ་རྔ་རྔ་རྡུང་རེད། བཛྲ་མྲི་དང་གེ་བྱས། བཛྲ་མུ་ར་ཅེ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེའི་སྐབས་ལ་རྫ་རྔ་རེད། རྫ་རྔ་ཟེར་དུས་གཟུགས་དང་ལྷུང་བཟེད་འདྲ་ཅིག་ཡོད་རེད། ད་འདི་པར་མཐོང་རྒྱུ་ཅང་མི་འདུག་ལྷུང་བཟེད་ནང་བཞིན་ཆེན་པོ་ཙམ་ཡོད་རེད། དེ་སྒང་ལ་མར་ཁ་ལ་མར་རྔ་པགས་གཡོགས། གཉིས་གཉིས་ཡོད་རེད། གཉིས་དེ་འདོན། ཨ་ནི་བོད་ལ་ཡང་ཡོད་རེད། རྫ་རྔ་རྡུང་མཁན་གྱིས་རྟ་ཞོན་ནས་རྡུང་དུས་རྟའི་སྒང་ལ་འདོན་དེ་བཞག་རྔ་གཡོགས་གཉིས་ཁས་འདྲེ་རྡུང་། གཅིག་ཁས་ཕར་ཕོག་གཅིག་ཁས་བུ་མོ་རེད། ཏང་ཏང་ཏང་ཏིང་ཏིང་ཏིང་ཟེར་ཡ་རྡུང་སྟངས་འདྲ་མི་འདྲ་གཉིས་འཇུག་ཡོད་རེད་དེ། ཨ་ནི་ཡང་དུས་རྒྱུན་བསྡད་དུས་སུ་མདུན་དེ་ཁུ་ལྕགས་རོ་གཅིག་སྒང་དེ་བཞག་ནས་རྡུང་བསྡད་ཀྱི་རེད། དེ་རེད་རྫ་རྔ་མ་ཟེར། རྫ་རྔ་རེད། བཞི་རེད་སོང་བ་དེ་རེད། པི་ཝང་གླིང་བུ་རྔ་རྡུང་རྫ་རྔ་ཟེར། འོ་དེ་འཁྱེར་མཁན་ལྷ་མོ་ཚོ་རེད་ཕུལ། ད་དེ་ནས་ང་བཞི་པོ་དེ་ལ་མཛེས་པའི་གར་བསྒྱུར་བཞིན་མཛེས་འཛུམ་དང་ལྡན་པའི་འཇིགས་པ་ཅན། སྙན་པའི་གླུ་ལེན་མཛེས་པའི་གར་བསྒྱུར་མ། འདི་རེད། ཨོ། སྒེག་མོ་མ། ཕྲེང་བ་མ། གླུ་མ། གར་མ། ལྷ་མོ་བཞི་རེད། དང་པོ་དེ་ལ་བཞིན་མཛེས་འཛུམ་དང་ཟེར་ཡ་དེ་རེད། པས་མ་གཞི་གང་ལྷ་མོ་གང་ག་གཟུགས་མཛེས་པོ། གཞན་དང་མི་འདྲ་བ་དགོས་པའི་དེ་ཡོད་རེད་དེ། དེ་ད་དུང་བའི་གད་མོ་ཞེ་པོ་ཅིག་བགད་ནས་བའི་གད་མོ་ཞེ་དྲག་བགད་པ་ཕྱག་མཚན་ཡང་བའི་ཕྱག་འདུག་ཟེར་ནས་སྲོག་གི་ཕྲེང་བ་འདུག་འཛིན་པའི་ཚུལ་རེད། བཛྲ་ཧ་སི་ཡ་ཧཱུྃ་ཧཱུྃ་བྷེ་ཟེར་དུས་གད་མོ་མ་རེད། ལ་སི་ཡ་ཧཱུྃ་ཧཱུྃ་བྷེ་ཟེར་བའི་གཟུགས་ཧ་ཅང་མཛེས་པོ་ཡིན་པ་ལ་སྒེག་པའི་བཟོ་འདྲ་བོ་བྱས། རྡོ་རྗེ་རྩེ་གསུམ་གྱི་ཕྱག་རྒྱ་འདུག་བྱས་ནས་སྐེད་པ་ལ་གཏུགས་ནས་སྐེད་པ་ཀྱོག་ཙེ་རུ་བྱས་ནས་སྒེག་པའི་རྣམ་འགྱུར་བསྟན་ཡ་ཅིག་རེད། གཉིས་བྱས། བཛྲ་གིར་ཏི་ཧཱུྃ་ཧཱུྃ་བྷེ་ཟེར་དུས་ཙང་ན་ཏིང་ཤགས་བརྡུངས་ནས། གར་འཁྲབ་ཀྱི་འཁྲབ་ཀྱི་ལ་ཏིང་ཤགས་བརྡུངས་ནས། ཁ་ནས་གླུ་གཏོང་གི་ཡོད་རེད། ད་གླུ་སྙན་པོ་གཏོང་གི་ཡོད་རེད། ཨ་ནི་བཛྲ་གིར་ཏི་ཧཱུྃ། བཛྲ་ནིར་ཏི་ཧཱུྃ་ཧཱུྃ་བྷེ་ཟེར་དུས་གར་རང་བསྒྱུར། གར་བསྒྱུར་ནས་ཕྱག་རྒྱ་བྱེད་ཡ་དེ་ལག་པ་པད་སྐོར་དེ་དེ་དུས་ཡ་ཐོ་ཙེ་བཀྱག་ནས་དཔྲལ་བའི་ཁ་ཐུག་ལ་པད་སྐོར་འདུག་སེ་བྱས་ནས་དགོས་རེད། འོ་ད་གར་མ་རེད། ཁོ་ཚོ་བཞི་རེད། ད་དེ་ནས་ལྷ་མོ་བཞི་པོ་དེ་མེ་ཏོག་མ་འདུག་མ་མེ་རེད། མེ་ཏོག་མ་གི་མེ་ཏོག་རྐོང་བུ་དྲི་ཞིམ་བདུག་པ། མེ་ཏོག་རྐོང་བུ། རྐོང་བུ་ཟེར་ཡ་དེ་སྣོད་ཆས་རེད། སྣོད་ཆས་ནང་མེ་ཏོག་སིལ་མ་བླུགས་ནས་འདུག་སེ་གཏོར་གཏོང་རྒྱུ་རེད། མེ་ཏོག་དེ་གཏོར་བའི་སྐོར་དུ་མེ་ཏོག་ནམ་མཁའ་གང་བ་བྱས་ནས་པས་ཁ་ཤས་གདུགས་འདྲ་པོ་བླ་རེ་འདྲ་པོ་ཕྲེང་བ་འདྲ་པོ་འདྲ་མི་འདྲ་འདི་ནམ་མཁའ་བར་སྣང་ཚང་ལ་ཁྱབ། ནམ་མཁའ་དང་བར་སྣང་ས་གཞི་ཚང་མ་མེ་ཏོག་གི་པའི་གཟུགས་འདྲ་མི་འདྲ་སྙིང་རྗེ་པོ་དེ་འདྲ་ཆགས་ནས་ཕུལ་རྒྱུ་རེད། མེ་ཏོག་བཅས་སྤོས་པས་བྱས་མེ་ཏོག་གཏོར་རྒྱུ་རེད། བདུག་སྤོས་ཟེར་དུས་འདུག་མེ་ཏོག་སྤོས་དེ་མ། སྤོས་ཁོག་ནང་གི་མེ་ནང་ལ་བཏབ་ནས་དེ་ཡི་དུ་བ་དེ་ཡར་ཡོང་བའི་སྐོར་དུ་བ་དེ་ལ་བཀྲ་ཤིས་རྟགས་བརྒྱད་མཛེས་བྱེད། དེ་འདྲ་གི་རི་མོ་འདྲ་མི་འདྲ་གི་ནམ་མཁའི་ཁམས་གང་བ་དྲི་མ་ཞིམ་པོ་གི་ཕྱོགས་ཚང་མ་ལ་བ་ཁྱབ་ནས་སྤོས་ཕུལ་རྒྱུ་རེད། བཛྲ་དཱི་པཾ་ཟེར་དུས་མར་མེ་ཕུལ་ནས། མར་མེ་དེ་གི་བའི་ཕྱོགས་ཐམས་ཅད་ཀྱི་མུན་པ་བསལ་ནས་འོད་ཀྱི་དྲ་བ་ཚོས་ཕར་ཚུར་འདྲེས་ནས། འོད་ཟེར་དེ་ཚོ་གཅིག་གིས་གཅིག་ལ་ཕར་ཆོད་བསྡད་པའི་བཟོ་འདྲ་བོ་དེ་འདྲ་བའི་རྩེད་མོ་རྩེ། ང་རང་ཚོ་རྩེད་མོ་རྩེ་བའི་ཕར་འཐེན་ཚུར་འཐེན་འདྲ་བྱས་ཡོང་བ་དེའི་བཟོ་འདྲ་བོ། མར་མེ་གི་འོད་དེ་ཚོ་བའི་ཕན་ཚུན་རྩེ། འོད་ཟེར་རྩེ་དགའ་དགོས་ཟེར་བླ་མ་མཆོག་འདུག་བ། དེ་ཡིན་འདྲ་བོ་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ་བོ། འོད་ཟེར་དེ་ཚོ་ཕར་ཚུར་ཆོད་ནས་འདྲ་མི་འདྲ་གི་བའི་ནམ་མཁའ་གང་བསྡད་པ་འདྲ་བོ། དྲི་ཡི་བྱུག་པ་ཕུལ་བའི་སྐོར་དུ་དྲི་ཡི་དུང་ཆོས་སྣོད་ནང་དྲི་ཞིམ་པོ་སྦངས་བཞག་པ་དེ་ཁྱེར་ནས་འདུག་ཟེར། ཡིན་གྱི་ཐུགས་ཀ་ལ་བྱུགས་པ་རེད་དེ། བྱུགས་པའི་སྒང་ལ་བ་སྟོང་གསུམ་ཐམས་ཅད་ལ་དྲི་མ་ཞིམ་པོ་གི་བ་ཁྱབ་ནས། འོ་དེ་དྲི་ཡི་མཆོད་པ་རེད། དྲི་དང་སྤོས་གཉིས་པོ་དེ། སྤོས་ཟེར་མཁན་དེ་མེ་སྲེག་བཏང་ནས་དྲི་མ་ཁ་དགོས་པ་རེད། དྲི་དེ་མེ་སྲེག་མ་བཏང་བ་བྱས་ནས་དྲི་མ་ཁ་དགོས་པ་རེད། ད་དེ་ནས་མ་གཞི་དེ་ལ། མེ་ལོང་ངོས་གཉིས་མ། རཱུ་པ་ཟེར་དེ་ཕྱག་རྒྱ་འདུག་ཟེར། མེ་ལོང་ངོས་གཉིས་མ་བྱེད་ཡ་དེ། འདི་ཡུ་བ་རེད། མེ་ལོང་གི་ཡུ་བ་འདི་མེ་ལོང་རེད། མེ་ལོང་ངོས་གཉིས་མ་ལ་སྟོང་གསུམ་གཟུགས་གསལ་བར་བྱས་པ་བྱས་ནས་པའི་གཟུགས་ཀྱི་མཆོད་པ་ཕུལ་རེད། རཱུ་པ་མི་ཟད་ཧཱུྃ་ཧཱུྃ་བྷེ། ར་ས་མི་ཟད་ཧཱུྃ་ཧཱུྃ་བྷེ། རོ་རེད། སྦྲང་རྩི། སྦྲང་རྩི་དང་ཆང་བླུགས་བཞག་པའི་སྣོད་ཆས་རིན་པོ་ཆེའི་སྣོད། So the དྲི་མེད་མེ་ལོང་སྦྲང་ཆང་སྣོད་དང་ནི་ཟེར། སྣ་ཚོགས་གོས་དང་ཆོས་ཀྱི་འབྱུང་གནས་མཛེས། གོས་སྣ་ཚོགས། གོས་ལོག་པའི་ཁ་དོག་རྣམ་པ་སྣ་ཚོགས་ཡོད་བསྡད་པའི་གོས། ན་བཟའ་ཕུལ། ཆོས་འབྱུང་ཟེར་ཆོས་འབྱུང་གྲུ་གསུམ་གྱི་འདུག་སེ་བསྟན་པ་རེད། ཡར་ཕུལ་གཏོང་རྒྱུ་ཡོད་མ་རེད། ད་རྫོགས་པ་རེད། རིག་མ་16། རིག་མ་16་ལ་ཚིགས་བཅད་སྟོན་གི་ཡིན་ན་བཞི་རེ་བཞི་རེ་བཞི་རེ་ཡོད་རེད། ཕུལ་ཐེངས་རེ་ལ་བཞི་བཞི་བཞི་ཕྱག་རྒྱ་བྱས། ད་ལྟ་འདིའི་ནང་ལ་ཚིགས་བཅད་མ་འདོན་པ་བྱས་པ་ཡིན་ན་16་པོ་དེ་ལ་ཕུལ་རྒྱུ་རེད། ཨོཾ་བཛྲ་བི་ནོ་བཛྲ་ཝང་ཤུ་བཛྲ་རི་མི་དང་བཛྲ་མུ་ར་ཛ་བཛྲ་ཧ་སུ་བཛྲ་ལ་སུ་དུག་སུ་མ་16་མ་ཕུལ། ཕུལ་དུས་ཙམ་ནས་རིག་མ་16་ཕར་སྤྲོས་ནས་དེ་ལ་ཕུལ། གང་ག་ཚུར་དེ་ལ་བསྡུ། དུས་རྒྱུན་རྒྱས་པ་ཚིགས་བཅད་འདོན་དུས་བཞི་རེ་བཞི་རེ་ཡོད་རེད། བཞི་ཡར་ཕུལ། ཡང་བཞི་པོ་ཚུར་བསྡུས། ཡང་བཞི་ཕུལ། ཚར་བཞི་ཡོད་རེད། ད་ལྟ་འདི་གཏོར་མའི་སྐོར་དེ་ཚིགས་བཅད་མ་འདོན་ན་16་དེ་ལ་ཕུལ་རྒྱུ་རེད། གང་ག་ཕུལ་རྒྱུ་རེད། ཕུལ་བའི་སྒང་དེ་རེ་ཙེ་གཉིས་ཙེ་བའི་ཧྲང་ཧྲང་བྱས་ཕུལ་རྒྱུ་མ་རེད། སྟོང་གསུམ་རབ་འབྱམས་ཁྱོན་གང་བ་ཕུལ་དགོས་རེད། འཛམ་བུ་གླིང་གང་ལས་ལྷག་ཙེ་གཅིག་གིས་ལུས་འཕགས་གླིང་དང་བའི་བྱས་སྟོང་གླིང་བཞི་གླིང་ཕྲན་དང་བཅས་པ་ཆ་ཚང་གཅིག་ཆ་ཚང་སྟོང་ཕྲག་གཅིག་དེ་སྟོང་ཕྲག་གཅིག་དེ་སྟོང་ཕྲག་གཅིག་བྱས་ནས་དོན་དུ་ཡང་ནི་འཛམ་བུ་གླིང་བྱེ་བ་བརྒྱ། ལུས་འཕགས་གླིང་བྱེ་བ་བརྒྱ། བའི་བྱེ་བ་བརྒྱ་བརྒྱ་བརྒྱ་ཡོད་རེད། ཞིང་ཁམས་རེ་རེ་བཞིན་དུ། འོ་དེ་འདྲའི་གི་བའི་སྟོང་གསུམ་འཇིག་རྟེན་ཆེན་པོ་འཇིག་རྟེན་གྱི་ཁམས་བར་སྣང་ནམ་མཁའ་ས་གཞི་དང་བཅས་པ་ཚང་མ་ལོ་མཆོད་ལྷ་ཚོ་གིས་ཁེངས་ནས། དཔེར་ན་མཆོད་ལྷ་གཅིག་གིས་ཁེངས་སོང་ནས་གཞན་པ་ཚོ་སྡོད་ས་ཡོད་ཀྱི་མ་རེད་བསམ་དགོས་མ་རེད། མཆོད་ལྷ་མཆོད་པའི་ལྷ་མོ་སྤྲུལ་པའི་ལྷ་མོ་ཡིན་ཙང་འདི་ལ། ད་དཔེ་ཆ་ཤེས་མཁན་ཅིག་ཡིན་ན་ཆོས་ཀྱི་ཤེས་པའི་གཟུགས་ཀྱི་གོ་ས་མི་འགྲིག་ཟེར་ཅིག་སྐད་ཆ་ཡོད་རེད། ད་དེ་འདྲ་ཤེས་ཀྱི་མ་རེད་དེ། གང་ལྟར་ཡིན་པས། བར་སྣང་ནམ་མཁའི་ས་གཞི་གང་ག་བའི་ཁེངས་བསྡད་མཁན་བ་སྤྲུལ་ནས་དེ་ནི་དེ་འདྲའི་གི་བ་ཕུལ་ནས་མཆོད་ལྷ་ཚུར་བསྡུས། ག་ཚད་མང་པོ་བསམ་བློ་གཏོང་ཐུབ་ན་བསོད་ནམས་ཆེན་པོ་བསགས་ཐུབ་ཀྱི་རེད། ཐ་མ་ཐ་མ་ཆོས་འབྱུང་ཕུལ་མཁན་དེ་གིས་ཆོས་འབྱུང་འདུག་སེ་བསྟན་པ་ཙམ་གྱིས་མཁན་མ་ཚོས་ཕུལ་ནས་ཐུགས་ལ་བདེ་བ་ཆེན་པོ་ཞིག་བསམ་གྱིས་མི་ཁྱབ་པ་སྐྱེས་བསྡད་ཡོད་རེད། ད་ཆོས་འབྱུང་ཕུལ་ཙང་རྣམ་ཐར་སྒོ་གསུམ་མཚོན་པ་རེད། སྣང་མཐའ་སྒོ་གསུམ་དྲན་ནས་ཡ། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ། མ་གཞི་དཀོན་མཆོག་ལ། སྟོང་པ་ཉིད་ཀྱི་ལྟ་བ་མ་དྲན་པར་དྲན་གསོ་གཏོང་ཡ་ཡོད་མ་རེད། ཡོད་མ་རེད་དེ་རང་གི་ཚོགས་རྫོགས་པའི་ཆེད་དུ། འོ་དེ་ཆོས་འབྱུང་བསྟན་ནས་སྣང་མཐའ་སྒོ་གསུམ་དྲན་གསོ་ཕུལ་ནས། ཨ་ནི་གང་ག་ལ་སྟོང་པའི་རང་བཞིན་དུ་མཁྱེན་ནས་བདེ་སྟོང་གི་རང་བཞིན་ཁྱད་པར་ཅན་སྐྱེས་སོང་བསམ་ནས་དེ་ཁོ་ན་ཉིད་མཆོད་པ་དང་། འོ་སོ་སོ་ཕུལ་ཡག་གི་དེ་རེད། ཡང་ཕུལ་བ་ནང་བཞིན་རང་ལ་རྒྱུད་ལ་སྐྱེ་ཡག་གི་བག་ཆགས་བཞག་གི་རེད་མ་གཏོགས་གཞན་སངས་རྒྱས་ལ་མཆོད་པ་ཕུལ་དགོས་ཡག་ཡོད་མ་རེད། བདེ་བ་སྐྱེ་དགོས་ཡག་ཡོད་མ་རེད། ག་གེ་ཡོད་མ་རེད། རང་གི་བསོད་ནམས་བསགས་པའི་ཆེད་དུ་རེད། འོ་ཡ། ད་མཆོད་ལྷ་གང་ག་ཚོགས་འདུ། ད་ནང་མཆོད་ཕུལ་དགོས་ཡ། ལྷ་མོ་རོ་རྡོ་རྗེ་མ་སྤྲུལ། བྱིན་གྱིས་བརླབས་པའི་ནང་མཆོད་ནང་ནས་ཡར་གཏོར་བའི་སྐོར་དུ་ལྷ་མོ་རོ་རྡོ་རྗེ་མ་བདུད་རྩི་གང་བའི་ཐོད་པ་ཁྱེར་ནས་མཆོད་པ་ཕུལ་མོས་པ་བྱེད། དེ་ཡང་སོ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 ་བྱས་ནས་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་ཕཊ། སརྦ་ཏ་ནི་ཀ་མེ་ཛ་བ་ན་ནི་ཧཱུྃ་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་བྱས། སྔགས་རེ་ཐ་ཨོཾ་ཨཱཿཧཱུྃ་ཕཊ་ལྷ་62ཀྱིས་ཕུལ་དགོས་རེད། མགོ་ལ་བླ་བརྒྱུད་ཕུལ་དགོས་རེད་བྱུང་ན། ཨ་ནི། ཆོས་སྐྱོང་སྲུང་མ་མན་ཆད་ཕུལ་དགོས་མ་རེད། འདོན་ཆས་སྒྲུབ་མཆོད་སྐབས་ལ་ཡིན་ན། ད་ཨ་ལས་དེ་འདྲ་མི་དགོས་པ་བྱས། ཨོཾ་ཧཱུྃ་བཾ་རིཾ་རིཾ་ལིང་ལིང་ཀཾ་ཀཾ་གཾ་གཾ་ང་། དུས་རྒྱུན་སྔགས་བགྲང་དུས་ཨོཾ་རིཾ་རིཾ་ལིང་ལིང་ཀཾ་ཀཾ་གཾ་གཾ་ང་ཙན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 ་ཡང་ཟེར་འདི་ཡོད་རེད་དང་། སྔགས་35དེ་བགྲང་གི་ཡོད། དེ་ག་ལ་ཨོཾ་ཧཱུྃ་བཾ་གཉིས་བཅུག་ཧཱུྃ་དེ་གཙོ་བོ་རེད། བཾ་དེ་ཡུམ་རེད། ཡབ་ཡུམ་གཉིས་བཅུག་བཞག་དུས་གང་ག་ཚང་ཡོང་བ་རེད། ལྷ་30དེ། འོ་དེ་མ་བསྡུས་པ་དེ་འདོན་ནས་ཨོཾ་རིཾ་རིཾ་ལིང་ཀཾ་ཡ་ར་ལ་ཤིང་ས་ག་ཧ་ཤ་ཀ་ས་ཧ་ཧཱུྃ་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་ཟེར་ནང་མཆོད་དེ་ཕུལ། ཨ་ནི་ཚར་རེ་མཆོད་པ། ཕུལ་ཚར་ནས་དེ་ནི་གསོལ་བ་བཏབ། ད་མཆོད་པ་ཕུལ་ཚར་ཡིན། ད་བསྟོད་པས་བསྟོད། ཨོཾ་བཅོམ་ལྡན་དཔའ་བོ་དབང་ཕྱུག་ལ་ཕྱག་འཚལ། ཧཱུྃ་ཧཱུྃ་ཕཊ། དྲིལ་བུ་ཡོད་ནི་ཐིང་ཐིང་ཐིང་གསུམ་གསུམ་བརྡུང་། ཧཱུྃ་ཧཱུྃ་ཕཊ་གསུམ་ལ་ཡ་བླ་མའི་ཕྱག་བཞེས་རེད། ཡང་སྔས་མ་དགའ་ལྡན་སྒྲུབ་མཆོད་ཚོགས་མཁན་ཚོ་གིས་ཧཱུྃ་ཧཱུྃ་ཕཊ་ལ་འདྲ་མ་རེ་ཁྲོ་ལོག་སུ་ཅེ་སྤྲུལ་ཡོང་། ཧཱུྃ་ཧཱུྃ་ཕཊ་མགོ་ལ་འདྲ་མ་རེ་ཐེངས་རེ་རེ་སྤྲུལ་བྱས་བྱས་ཡོང་དེ་དེང་སང་དེ་རྣམ་རྒྱལ་གྲྭ་ཚང་གིས་བྱེད་ཀྱི་ཡོད་དམ་མེད་དམ་མི་ཤེས་མ་གཏོགས་བྱེད་མཁན་མི་འདུག་དེ་རེད། ཨ་ནི་རྐང་རྗེས་ཀྱི་བསྟོད་ཚར་སོང་དུ་བཅུག་ན་ནི་རྐང་རྗེས་ཀྱི་བསྟོད་པ་དེ། ད་ཕན་ཡོན་ད་རེས་ཞུ་མི་དགོས་པ་བྱས། ཁ་སང་ནས་ཞེ་པོ་ཅིག་ཡོད་རེད། དཔེ་ཆ་རག་སོང་ཀློག་ནས་འགྲིག་གི་རེད། རྐང་རྗེས་བྱས། རྐང་རྗེས་བསྟོད་ཚར་སོང་ནས་སྲེད་པ་དག་མཉམ་ཞི་བ་ཆགས་བཅོམ་ཀུན་ཏུ་རྟོག་པ་བཅོམ། ཁྱོད་ནི་དངོས་པོ་མཐའ་དག་མཁའ་ལྟར་གཟིགས་པ་དང་ལྡན་པ། མགོན་པོ་ཤིན་ཏུ་བརྩེ་བ་སྐྱེ་བའི་ཁྱོད་ནི་ཐུགས་རྗེ་ཆེ། མཛོད་ཅིག་ལྷ་མོ་རྣམས་ཀྱིས་བདག་ལ་ཤིན་ཏུ་རྗེས་འཛིན་མཛོད། ད་མཆོད་པ་ཕུལ་གང་ག་ཕུལ་ཚར་ནས་སྐྱབས་འཇུག་ཞུ་གི་ཡོད་རེད། སོ་སོས་སྐྱབས་འཇུག་ག་འདྲས་ཞུ་བ་རེད་ཟེར་ན། སྲེད་པ་དག་མཉམ་ཞི་བ་ཆགས་བཅོམ་ཀུན་ཏུ་རྟོག་པ་བཅོམ། ང་དེ་ཡག་པོ་ཅིག་དྲན་གི་མི་འདུག་ད་དོན་དག་དེ་གོ་ཁག་པོ་རེད། སྲེད་པ་དག་མཉམ་སྲེད་པ་ཟེར་དུས་ག་རེ་རེད། ཡོད་པ་ཟེར་གི་རེད། ཤེས་བྱ་ལ་སྲེད་པ་ཚང་མ་རེད། ཤེས་བྱ་ལ་སྲེད་པ་ཚང་མ་དང་མཉམ་པའི་ཞི་བ་ཆགས་བཅོམ་ཟེར་དུས་སྲེད་པ་དང་པའི་ཤེས་བྱ་ལ་ཡོད་པ་ཚང་མ་ལ་མངོན་སུམ་དུ་མཁྱེན་ནས་གཟིགས་གཟིགས་པ་ཡོད་རེད། སྒྲིབ་པ་མཐའ་དག་དང་བྲལ་བའི་ཞི་བ་མྱང་འདས་དེ་ཐོབ་ཡོད་རེད། ཡིན་ནའི་ཞི་བ་ལ་ཆགས་ནས་སེམས་ཅན་གྱི་དོན་ལ་གཡེལ་ནས་བཞུགས་ཀྱི་ཡོད་མ་རེད། ཞི་བ་ལ་ཆགས་པ་ཡང་བཅོམ་ཚར་རེད། སྲེད་པ་དང་མཉམ་པའི་ཆོས་ཐམས་ཅད་མངོན་སུམ་དུ་ཡང་གཟིགས་ཏེ་ཡོད་རེད། ཀུན་རྟོག་དེ་ལ་གཟུང་འཛིན་གྱི་རྟོག་པ་དེ་འདྲ་ཡོད་རེད། པས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤངས་པ་ལས་ལྷག་ཟེར་གྱི་རྟོག་པ། ད་རྟོག་པ་ཧ་གོ་གི་རེད་པ། དེ་གོ་གི་ཡོད་འགྲོ། རྟོག་པ། ཀུན་རྟོག་ངེས་རྟོག་སྒྲ་དོན་འཛིན་པའི་རྟོག་པ། ཆོས་མངོན་སུམ་དུ་མ་རྟོགས་པ་དོན་གཞན་འཛིན་དགོས་ཡ་རྟོག་པ་དེ་ཡང་སྤངས་ཚར་རེད། ཡོད་མ་རེད། རྟོག་པ་སྤང་མཁན་སངས་རྒྱས་མ་གཏོགས་ག་ནས་ཡོང་། ཀུན་ཏུ་རྟོག་པ་བཅོམ། ཁྱོད་ནི་དངོས་པོ་མཐའ་དག་མཁའ་ལྟར་གཟིགས་པ་དང་ལྡན་པ་སུ། ཁྱོད་རང་ནི་བའི་དངོས་པོ་ཟེར་དུས་ཡོད་པ་གང་ག་རེད་ཡང་ཨེ། རང་བཞིན་སྦ་བ་དངོས་པོ་གཅིག་པ་གོ་དགོས་རེད། དངོས་པོའི་སྐད་དོད་དེ། ཡོད་པ་ཚང་མ་ལ་ཡང་གོ་དགོས་རེད། དངོས་པོ་མཐའ་དག་མཁའ་ལྟར་དངོས་པོ་ཐམས་ཅད་ནམ་མཁའ་དང་མཉམ་པར་གཟིགས་པ་ཟེར། གཟིགས་པ་དང་ལྡན་པ། མགོན་པོ་ཟེར་ཡང་འབོད་པ་རེད། མགོན་པོ་ཤིན་ཏུ་བརྩེ་བ་སྐྱེ་བའི་ཁྱོད་ནི་ཐུགས་རྗེ་ཆེ། ཐུགས་བརྩེ་བ་ཆེན་པོ། ཤིན་ཏུ་ནི་བརྩེ་བ་ཆེན་པོ། འོ་ཡ། བརྩེ་བ་ཆེན་པོས་ཆུ་ལོན་ཐུགས་རྗེ་ཆེ་མཛོད་ཅེས་པའི་ཆུ་ཡི་དུས་རྟག་ཏུ་བརྩེ་བ་ཆེན་པོས་ཆུ་ཡིས་བརླན་ནས་པའི་བརླན་པའི་བཟོ་འདྲ་བོ། དེ་ཡིན་ཙང་ང་ལ་ཡང་པའི་བརྩེ་བས་བརླན་གྱི་པའི་དུས་རྟག་ཏུ་གཟིགས་རོགས་གནང་། ཐུགས་རྗེ་བཟུང་རོགས་གྱིས་ཞུ་གི་ཡོད་ཡིན་པ་རེད། རེད་དེ། ད་ང་རང་ཚོ་ལ་ཡིད་ཆེས་དེ་སྐྲན་འདྲ་སྐྲན་པོ་ཡིན་དུས་སངས་རྒྱས་ཀྱི་མཁྱེན་པ་དེ་རྣམ་པ་འགྲོ་པོ་ཅིག་ཡོད་མ་རེད། སངས་རྒྱས་ཀྱི་ཨ་ལི་དེ་ཚོས་གསུངས་པས་དེ་འབྲེལ་བ་ཡོང་འདུག་བས། མ་ཡོང་ན་སྲེད་པ་དང་ཡང་ཆོས་གཟིགས་ལུགས་དེ་ཨ་ལི་ངས་མཁྱེན་པ་དེ་བཤད། ཨ་ལི་ངས་དེ་གཡུག་ཤོག་ནི་དེ་གཡུག་ཤོག་དེ་ཡོང་བ་མི་འདུག་དེ་ཁོང་ཚོས་གོ་ས་མ་རེད། མ་གཞི་ནས། མཁྱེན་པ་དེ་ག་འདྲ་ཅིག་ཡོད་རེད་སངས་རྒྱས་ལ་ཨ་ལི། མཁྱེན་པ་དེ་ག་འདྲ་ཅིག་ཡོད་རེད་ཟེར། སངས་རྒྱས་ཀྱིས་མ་མཁྱེན་ཅིང་མ་གཟིགས་པ་ཅིག་ཡོད་མ་རེད། སངས་རྒྱས་ཀྱིས་མ་མཁྱེན་པ་ཅིག་སྦས་ཤོར་ས་ཡོད་མ་རེད། སྐུང་ཤོར་ས་ཡོད་མ་རེད། དཔེར་ན་ང་ཚོ་ཨ་མི་རི་ཀའི་ལུང་པ་ནང་ལ་ཡོད་པའི་ཤིང་དང་རྩྭ་གང་ག་མངགས་ནས་ཡར་མེ་སྲེག་གཏོང་། དེ་ཆུའི་ནང་ལ་མ་བླུགས། མཚོ་ནང་ལ། ལོ་100ཐམ་པ་དཀྲུགས། དེ་དཀྲུགས་ཚར་དུས་ཆུའི་ནང་ནས་གད་སྙིགས་རི་བོ་རྡུལ་ཕྲ་མོ་ཅིག་ཁྱེར་འོང་། སངས་རྒྱས་ལ་ཡང་འདི་ག་པ་གི་རེད་ཟེར་དྲིས་ན། འདི་ས་ཆ་འདི་འདྲའི་ཅིག་རེད་གསུངས། ཤིང་ཡིན་ན་མེ་ཏོག་ཡིན་ན་རྩྭ་ཡིན་ན་ཅི་ཅི་རེད། རྩི་ཡིན་ན་རྩ་བ་ཡིན་ན་ལོ་མ་ཡིན་ན་འདུག་འདི་འདྲའི་འདི་འདྲའི་ཅིག་གི་ཆ་ཤས་རེད། ད་གསུང་ཆོག་ཆོག་ཡོད་རེད། ད་བྱིན་རླབས་ད་དེ་ག་ནང་གི་ཆོས་གང་ཡིན་ནའི་པའི་མངོན་སུམ་དུ་ང་ཚོའི་ལག་མཐིལ་ན་འདུག་ལྟ་ནས་ད་ག་ཙིག་གི་གསལ་པོ་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་བྱིན་རླབས་དེ་དེ་འདྲ་ཡོད་རེད་གསུངས་འགྲོ་བྱ་ལེ། So འདི་གསུངས། དེ་འདྲའི་མཁྱེན་པ་ཡིན་ཙང་སངས་རྒྱས་ཀྱི་མཁྱེན་པས་ང་རང་ཚོ་ད་སེམས་ལ་གང་དྲན་པ་དེ་མཁྱེན་བཞུགས་ཡོད་རེད། སྲོག་ཆགས་ཕྲ་མོ་འབུ་སྲིན་ས་འོག་གི་འབུ་སྲིན་ནང་མཚོན་པ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་པའི་སེམས་ཀྱི་ཕྲ་མོའི་རྒྱུ་བ་ཚུན་ཆད་དུས་རྒྱུན་དུ་མཁྱེན་མཁྱེན་པ་ཡོད་རེད། མཁྱེན་པ་དེ་འདྲ་ཅིག་ཡོད་རེད། དེ་ཡོད་ཡིན་ཙང་ཤེས་བྱ་ལ་མ་གཟིགས་ན་ད་ཁོ་རང་མེད་པ་ཡིན་ན་མཁྱེན་དགོས་ཡ་ཡོད་མ་རེད་མ་གཏོགས་ཤེས་བྱ་ལ་གཟིགས་ཕྱིན་ཆད་སངས་རྒྱས་ཀྱི་པའི་མངོན་སུམ་དུ་གཟིགས་བྱས་བཞུགས་ཡོད་རེད། བྱས་ཙང་སྲིད་པ་དང་མཉམ་དེ་རེད། མཁྱེན་པ་སྲིད་པ་དང་མཉམ་པ། ཉན་ཐོས་དགྲ་བཅོམ་པ་ཚོ་ལ་མཁྱེན་པ་དེ་ཙམ་དུ་ཡོད་མ་རེད། དེ་ནས་འཁོར་བ་ལས་གྲོལ་ཚར་ཡིན་ཙང་ཞི་བ་མྱང་འདས་ཐོབ་པ་རེད། མྱ་ངན་ལས་འདས་ཚར་ཏེ་ཨ་ནི་སེམས་ཅན་གྱི་དོན་མཛད་ཀྱི་མ་རེད། དགོངས་པ་རྫོགས་པའི་ཚུལ་གྱིས་གནང་ཚར་ན་ཟག་མེད་ཀྱི་དབྱིངས་ལ་སྐྱེ་བོ་ཅན་པའི་མཉམ་པར་བཞག་བཞག་མ་གཏོགས་སེམས་ཅན་དོན་ལ་གཡེལ་སོང་བ་རེད། སངས་རྒྱས་ལ་དེ་འདྲ་ཡོད་མ་རེད། དེ་ལས་ལྷག་ཙིག་གི་པའི་མི་གནས་པའི་མྱ་ངན་ལས་པ་ཐོབ་པ་ཡིན་ཙང་སེམས་ཅན་གྱི་དོན་མ་གཏོགས་དགོངས་པ་བཞེས་རྒྱུ་མེད་མཁན་དེ་འདྲ་ཡིན་ཙང་། སྲིད་པ་དང་མཉམ་ཞི་བ་ཆགས་ཆུང་ཟེར། ཞི་བ་མྱ་ངན་ལས་འདས་པ་ལ་ཆགས་པ་མེད་པ། ཞི་བ་ལ་ཆགས་པ་ཆུང་། སྲིད་ཞིའི་མཐའ་གཉིས་ལས་གྲོལ་བ་དེ་ཡང་ཉིད། ཀུན་ཏུ་རྟོག་པ་ཆུང་ཚར་དེ་ཀུན་རྟོག་སྤོང་ཚར་རེད། ཀུན་རྟོག་རྟོག་པ་ཡོད་མ་རེད། སངས་རྒྱས་ལ་རྣམ་པར་རྟོག་པའི་རྟོག་པ་དེ་ཡོད་མ་རེད། དེ་མེད་ཙང་མཛད་པ་འབད་པའི་ལྷུན་གྲུབ་རེད། རྟོག་པ་ཡོད་ན་གཅིག་བྱས་ཏེ་བར་དུ་ལ་གཅིག་ཤོར་འགྲོ་ཡ་འདྲ་བོ་ཡོང་དགོས་ཀྱི་རེད། དགོངས་པ་བཞེས་དགོས་ཡ་གི་རྟོག་པ་དེ་ཡོད་མ་རེད། ཀུན་ཏུ་རྟོག་པ་བཅོམ་ཟེར་བ་ཡ། ཁྱོད་ནི་དངོས་པོ་མཐའ་དག་མཁའ་ལྟར་གཟིགས་པ་དང་ལྡན་པ་ད་དེ་མི་དགོས་ཅི་ཡ། མགོན་པོ་ཤིན་ཏུ་བརྩེ་བ་སྐྱེ་བ་ཟེར་ཏེ་བརྩེ་བ་ནི་སྙིང་རྗེ་རེད། སྐྱེ་བ་ནི་ལྗིད་ཁོག་ཚ་པོ་རེད། སྙིང་རྗེ་ཆེན་པོ་སྐྱེ་བ་རེད། སངས་རྒྱས་སྙིང་རྗེ་ཆེན་པོ་ཆེ་ལུགས་དེ་ག་འདྲ་རེད་ཟེར་ང་ཚོས་ཚོད་བཟུང་ཐུབ་ཀྱི་མ་རེད། གང་དཔེར་ན་ང་རང་ཚོ་ཨ་མ་གཅིག་ལ་སྤུ་གུ་གཅིག་ལས་མེད་པ། སྤུ་གུ་གཅིག་པོ་དེ་གང་མི་ཚད་ཨ་མའི་ཁ་ལ་ཉན་པོ་ཡོན་ཏན་ཆེན་པོ་དྲན་རྒྱུ་ཚ་པོ་ཡོན་པའི་རིག་པ་ཡག་པོ། ཡག་པོ་བྱས་ཡོད་ན་སྤུ་གུ་དེ་ཉི་མ་གཅིག་དུག་ཟས་ནས། ཨ་ནི་ཚུར་ཡོང་ན་ནང་དུ་གནས་ནང་ཤི་ར་ཅིག་འབྲི་ཀློག་རྒྱག་གི་འདུག་ན། ཨ་མའི་སེམས་ལ་ག་རེ་ཡོད་རེད་ཡ། ཨ་མ་གིས་ཁོ་ལ་ཤ་ཚ་སྙིང་རྗེ་ག་འདྲ་ཅིག་སྐྱེ་གི་རེད། ངོ་ལས་ལྷག་ཅིག་ག་ཚོད་ཅིག་ཡོང་གི་རེད། དེ་ང་ཚོས་ཧ་གོ་གི་རེད་པ་ཡ། དེ་འདྲའི་དུག་ཟ་ནས་ཤི་གྲབས་བྱེད་མཁན་ཨ་མའི་བརྩེ་བ་དེ་ལས། བརྒྱ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བྱེ་བ་ལས་ལྷག་ཅིག་གི་པའི་སངས་རྒྱས་ཀྱིས་ང་རང་ཚོ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་དེ་ཆེ་བ་ཡོད་རེད། སངས་རྒྱས་ཀྱི་བརྩེ་བ་ལ་ཚད་བཟུང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་མགོན་པོ་ཤིན་ཏུ་བརྩེ་བ་སྐྱེ་བ་བརྩེ་བ་ཆེན་པོ་རེད་ཅེས་པ་རེད། མཁྱེན་པ་དེ་རྒྱ་ཆེན་པོ་རེད། མཁྱེན་བརྩེ་གཉིས་ལྡན་གྱི་པའི་ནུས་པ་ཡིན་ནི་ཡོད་རེད། ཁྱེད་རང་ལ་མེད་པའི་ཡོན་ཏན་རྩ་ནས་མེད་པ་དེ་འདྲ་ཡིན་ཙང་། བདག་ལ་ཤིན་ཏུ་རྗེ་བཙུན་མཛོད་ཟེར་ང་ལ་བའི་ཐུགས་རྗེ་གཟིགས་རོགས་གནང་ཟེར་ཡག་གི་ཚོད་འགྲོ་ཅི་རེད་ད། ད་འདས་པའི་གཏོར་མ་ཕུལ་ཚར་རེད། ད་འཇིག་རྟེན་པའི་གཏོར་མ་ཕུལ། འོག་ལ་ཡོད་དེ་བས་དུར་ཁྲོད་བརྒྱད་ལ་ཡོད་ཡག་གི་ཕྱོགས་སྐྱོང་15་ལ་གཏོར་མ་ཁ་སང་སྔོན་འགྲོ་སྐབས་ནང་བཞིན། ཡང་ཕྱོགས་སྐྱོང་15་པོ་དེ་སྐད་ཅིག་གིས་འོད་གསལ་དུ་བཅུག་པ་ལས་བདེ་མཆོག་གི་ལྷ་ལ་བཞེངས། ལྗགས་བྱིན་གྱིས་བརླབས། ཁ་ཁ་ཁ་ཡི་ཁ་ཡི་ས་བ་ཡ་ཆ་ར་ཆ་གཡོན་སྐོར་གཅིག་གཡས་སྐོར་གཅིག་ཚར་གཉིས་ཕུལ། ཨ་གང་པ་ཏི་གི་མཆོད་པ་ཕུལ། ནང་མཆོད་ཕུལ། ཨ་ནི་བའི་འཕྲིན་ལས་བཅོལ། འོ་ད་ཁ་སང་སྔོན་འགྲོ་ནང་བཞིན་ཕར་ཕུལ་ཡ། So འདི་ལ་ཐོས་པ་རྐང་བརྒྱད་ཀྱིས་བསྟོད་དགོས་རེད། བྱུང་ནས་ཐུན་གྱི་མཐའ་ལ་གཏོར་མ་མ་ཕུལ་གོང་ལ་བཅད་བློ་ཚར་རེ་འདོན་དགོས་ཀྱི་ཡོད་རེད། དེ་དུས་རྒྱུན་ང་ཚོ་འདོན་གྱི་ཡོད་རེད། དཔེ་ཆ་ནང་ལ་འདོན་ཤོག་གསུངས་ཡོད་མ་རེད། དེ་ནས་ཧེ་རུ་ཀ་ཡིག་བརྒྱ་བརྗོད། གཏོར་མ་ཕུལ་ཚར་ནས། ཡིག་བརྒྱ་བརྗོད་ནས་ཉེས་པ་སྦྱངས། གཏོར་མ་གཙང་སྦྲ་མ་བྱུང་བ་དང་། ཏིང་ངེ་འཛིན་མི་གསལ་བ་དང་། སྔགས་དག་པོ་མ་བྱུང་བ་དང་། སེམས་གཡེངས་འགྲོ་ཡག་འདྲ་པོ་དེ་མ་འགྲིག་པ་གང་ཡིན་པ་དེ་བྱང་ཞིང་དག་ཐུགས་མཉེས་པ་སྒྲུབ། ཨ་ནི་ཨོཾ་ཡུ་ག་ཤུདྡྷ་སརྦ་དྷརྨ་ཡུ་ག་ཤུདྡྷོ་ཧཾ་ཟེར་པད་སྐོར་བྱས། བཛྲ་མོ་ཟེར་གཤེགས་གསོལ་བྱས། འོག་ལ་ཡོད་པའི་འཇིག་རྟེན་པའི་མགྲོན་ཕྱོགས་སྐྱོང་བརྒྱད་དང་དུར་ཁྲོད་གང་ཡོད་ཕར་རང་གནས་སུ་གཤེགས། འཇིག་རྟེན་པ་རྣམས་རང་གནས་སུ་གཤེགས། དཀྱིལ་འཁོར་གྱི་འཁོར་ལོ་བདག་ཉིད་ལ་ཐིམ་ཟེར་ཡ་གི་དཀྱིལ་འཁོར་གྱི་ལྷ་ཚོགས་པའི་བཞུགས་གནས་འཁོར་ལོ་གསུམ་དང་བཅས་པ་རང་ལ་ཚུར་ཐིམ། ཨ་ནི་ཉེ་དུ་བྱས། རང་གི་ཐུགས་ཀའི་ཧཱུྃ་གི་འོད་ཟེར་ཕར་འཕྲོས། སྲུང་འཁོར་ཚུན་ཆད་ཀྱི་དུར་ཁྲོད་ཚུན་ཆད་གང་ག་འོད་གསལ་བར་བྱས། དུར་ཁྲོད་སྲུང་འཁོར་གཞལ་ཡས་ཁང་དང་བཅས་པ་ཚང་མ་རང་ལ་ཐིམ། ད་རང་གི་ལུས་དཀྱིལ་བསྡུ་ལུགས་དེ་ལ་གཉིས་ཡོད་རེད། ཁ་སང་གཅིག་ཞུས་བྱུང་། རེས་མོས་བྱས། ཉི་མ་གཅིག་ལ། ལུས་དཀྱིལ་གྱི་ལྷ་སྒོ་མཚམས་མ་བརྒྱད་སྐུ་འཁོར་ལ་ཐིམ། སྐུ་འཁོར་གྱི་ལྷ་བརྒྱད་པོ་དེ་གསུང་འཁོར་ལ་ཐིམ། གསུང་འཁོར་གྱི་ལྷ་བརྒྱད་པོ་དེ་ཐུགས་འཁོར་ལ་ཐིམ། ཐུགས་འཁོར་གྱི་ལྷ་བརྒྱད་པོ་སྙིང་པོ་རྣལ་འབྱོར་མ་བཞི་ལ་ཐིམ། དེ་གཙོ་བོ་སྙིང་གའི་གཙོ་བོ་ཡིན་ནོ་དེ་དེ་གཉིས་སྙིང་གར་ཐིམ་པར་གྱུར་ཐུགས་སུ་འདུག་ཡང་ཉི་མ་གཅིག་ལ། ལུས་དཀྱིལ་ལྷ་རྣམས་རང་གནས་སུ་ཐིམ་པར་གྱུར། ཐིམ་པས་རྩ་དང་ཁམས་བྱིན་གྱིས་བརླབས་པ། ཁོ་རང་ཡོད་ས་ཁ་རི་ཁ་ཐུག་པ་གཟུགས་སྐུ་ལ་ཕར་ཐིམ་བཞག། ཚུར་བསྡུ་ཡག་དེ་གི་མ་འོངས་པ་ན་རླུང་རིམ་པས་སྙིང་ག་ལ་ཚུར་འདུ་ཡག་གི་སྨིན་བྱེད་དགེ་རྩ་བཞག་ཡོང་བ་རེད། རང་གནས་སུ་ཐིམ་ཡག་དེ་རང་རང་སོ་སོའི་གནས་སུ་ཐིམ་ནས་དེ་སྐབས་དེ་ནང་ལ་ཡོད་པའི་རྩ་དང་ཁམས་བྱིན་གྱིས་བརླབས་པའི་ཆེད་རེད། དོན་དག་དགོས་པ་ནི་གཅིག་པ་རེད། ཁོ་གཉིས་གཉིས་ཆ་ལ་གཅིག་ལས་གཅིག་ཡག་ག་ཡིན་ཙང་རེས་མོས་རེས་མོས་བྱས་པ་རེད། ད་གཞི་ཡི་ཧེ་རུ་ཀ་ལུས་དཀྱིལ་བསྡུ་ཚར་བ་ཡིན་ཙང་རང་ཧེ་རུ་ཀ་བསྡད་ཡོད་རེད་བ། ཡབ་ཡུམ། གཞི་ཡི་ཧེ་རུ་ཀ་དེ་འོད་དུ་ཞུ་ནས་སྙིང་གའི་ཧཱུྃ་ཡིག་ལ་ཐིམ། དགོང་དག་ཉལ་གི་ཡོད་ན་ཧཱུྃ་ཡིག་ནང་ད་བར་དུ་བསྡུ་ནས་གཉིད་ཁུག་དེ་ཆོག་རེད། So if ཐུན་མཚམས་དགོས་ཡོད་ན་ཧཱུྃ་ཡིག་དེ་ལས་དེ་ནི་ཡང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་ཅིག་བྱས་སྤྱོད་ལམ་གྱི་ལྷ་ལ་ལྡང་དགོས་རེད། ད་སྟོང་པའི་ངང་ལས་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པའི་སྐུ་གྱུར་ཟེར་བྱས་ནས་གྱུར་པའི་སྙིང་གར་ཆོས་ཀྱི་འཁོར་ལོའི་དབུས་ཀྱི་དྷཱུ་ཏི་ནང་གི་ཐིག་ལེ་སྟེང་དཀར་པོ་འོག་དམར་པོ་ཁ་སྦྱར་སྲན་མ་འགྲེང་བུའི་ཚད་ཙམ་འོད་ཟེར་འཕྲོ་བ། ད་རྫོགས་རིམ་སྒོམ་གྱི་ཡོད་རེད། འོད་ཟེར་འཕྲོ་བ་དེའི་དབུས་སུ་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཅན་ནཱ་ད་གསུམ་ཀྱོག་སྟོད་དམར་ཞིང་སྨད་ཅུང་ཟད་དཀར་བ་སྤུ་རྩེས་བྲིས་པ་ལྟར་ཤིན་ཏུ་ཕྲ་བ་བདུད་རྩི་འོད་ཟེར་བྱང་དཀར་བདུད་རྩི་བྱང་སེམས་བ་སྤུ་ལྟ་བུ་འཛག་པ་ཡོང་དང་། རང་གི་སེམས་དབྱེར་མེད་རོ་གཅིག་ཏུ་གྱུར་ཟེར་དེ་བསྒོམས་པ་རེད། དེ་རྫོགས་རིམ་དངོས་གནས་དེ་བསྒོམས་བཞག་པ་རེད། དེ་བདེ་མཆོག་དེ་ལ་བདག་བསྐྱེད་བསྐྱེད་རིམ་རེ་རེའི་སྐོར་ལ་རྫོགས་རིམ་རེ་རེ་སྒོམ་རྒྱུ་ཡོང་ཡག་དེ་ཁོའི་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་རེད། མཁའ་སྤྱོད་མ་ལ་ཡང་མི་གི་ཞར་བྱུང་རྫོགས་རིམ་སྒོམ་རྒྱུ་ཡོད་རེད། ཡིད་འདིའི་ཚར་ནི་ཞར་བྱུང་རྫོགས་རིམ་སྣ་ཁ་གཉིས་སྒོམ་རྒྱུ་རེད། དེ་ཡབ་ཡུམ་གཉིས་ཀྱི་ཐུན་མོང་མ་ཡིན་པའི་ཟབ་གནད་ཅིག་རེད། གཞན་གསང་བདེ་འཇིགས་གསུམ་གཞན་པ་ཚོ་ལ་བསྐྱེད་རིམ་ཡག་གི་རོགས་བྱེད་ལས་མ་ཚར་བར་དུ་རྫོགས་རིམ་སྒོམ་ས་ཆགས་ཡོད་མ་རེད་བ། ཡང་འདི་འདོན་པ་ཁོ་ར་གསལ་པོ་ཡོད་རེད་བ། གསལ་པོ་ཡོད་ཙང་ཤེས་མ་ཤེས་རྩ་ནས་ཡོད་མ་རེད། སྐད་ཅིག་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དྲིལ་བུ་འཛིན་པ་གཡས་བརྐྱང་གཡོན་རྡོ་རྗེ་ཕག་མོ་ཞལ་གཅིག་དྲིལ་བུ་ཐོད་པ་འཛིན་པ་ལ་མཆོད་པར་གྱུར་ཟེར་བྱས། ཐུན་མཚམས་ཀྱི་ལྷ་བྱས། སྙིང་གའི་ཆོས་ཀྱི་འཁོར་ལོའི་དབུས་ཀྱི་དྷཱུ་ཏི་ནང་གི་ཟེར་དུས་རྩ་གསུམ་འཁོར་ལོ་དྲུག་གསལ་བཏབ་དགོས་མ་རེད། སྙིང་གར་རྩ་འཁོར་འཁོར་བསམ་བློ་གཏོང་། རྩ་དབུ་མ་སྙིང་གའི་ཁ་ཐུག་ལ་རྩ་འདབ་དྲུག་རྩ་འདབ་བརྒྱད་ཀྱི་ཆོས་ཀྱི་འཁོར་ལོ་དེ་གསལ་བཏབ། སྙིང་ག་ཆོས་ཀྱི་འཁོར་ལོའི་དབུས་ཀྱི་དྷཱུ་ཏི་ནང་གི་ཟེར་དུས་དྷཱུ་ཏི་རྩ་དབུ་མ་ནང་ལོགས་གཅིག་ཏག་ཏག་དེ་མི་ཤིགས་པའི་ཐིག་ལེ་དེ་གསལ་བཏབ། ཆོས་ཀྱི་འཁོར་ལོའི་དབུས་ཀྱི་དྷཱུ་ཏི་ནང་གི་ཐིག་ལེ་སྟེང་དཀར་པོ་འོག་དམར་པོ་ཟེར་དུས་ཁ་སྦྱར། ཐོག་མ་ཐོག་མ་ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་མ་ལས་ཐོབ་པའི་ཐིག་ལེ་དམར་པོ་གཉིས་ཁ་སྦྱར་བྱས་འོང་དུས་སྟེང་ལ་དཀར་པོ་འོག་ལ་དམར་པོ། སྲན་མ་ཆུང་ཚོད་ཅིག་ཡོད་རེད་བ། ད་དེ་གསལ་བཏབ། སྟེང་དཀར་པོ་འོག་དམར་པོ་ཁ་སྦྱར་སྲན་མ་འགྲེང་བུའི་ཚད་ཙམ་སྲན་མ་འགྲེང་ཚད་ཅིག་ཡོད་རེད། སྲན་མ་འགྲེང་བུའི་ཚད་འོད་ཟེར་འཕྲོས་བསྡད་མཁན་ཅིག་བྱས། དེའི་ནང་ལོགས་དེ་ལ་ཡི་གེ་ཧཱུྃ་ཡིག་དཀར་པོ་བྱས། ཧཱུྃ་ཡིག་དཀར་ལ་དམར་མདངས་ཡོད་བསྡད་མཁན་ཅིག་དཀར་པོ་ཁོ་རང་རེད་དེ་ཡང་དམར་མདངས་དགོས་རེད། ཐིག་ལེ་དཀར་དམར་གཉིས་འདྲེས་པ་ཡིན་ཙང་དམར་མདངས་ཡོད་པ་བྱས། ནཱ་ད་དེ་ལ་ཕར་ཕྱོགས་ཚུར་ཕྱོགས་གསུམ་བྱས་ཧཱུྃ་ཡིག་གི་རྩེ། རྩེ་མོ་དེ་བས་དམར་པོ་མེ་འབར་ཆོག་ཆོག་རྩ་བ་ལ་མར་དཀར་པོ་ཡིན་ངེས་ཅིག་འོ་དེ་ལ་སེམས་ཞུགས་པ་བཞིན་དུ་བསམ་བློ་གཏོང་ནས་ནཱ་ད་གསུམ་ཀྱོག་སྟོད་དམར་ཞིང་སྨད་ཅུང་ཟད་དཀར་བ་སྤུ་རྩེས་བྲིས་པ་ལྟར་ཤིན་ཏུ་ཕྲ་བ་ཟེར་བ་ཧ་ཅང་གི་ཆུང་ཆུང་། བདུད་རྩི་འཛག་པའི་རྣམ་པ་ཅན་ཟེར་དུས་བྱང་ཆུབ་སེམས་ཀྱི་བདུད་རྩི་ཟིལ་པ་ཁྲུང་ཁྲུང་བྱས་བསྡད་མཁན་འདྲ་བོ་ཅིག་རྣམ་པ་ཅན་དང་རང་གི་སེམས་དབྱེར་མེད་དུ་གྱུར་ཟེར་དུས་ལྟད་མོ་ལྟར་མིག་གིས་འདི་བ་མཐོང་བསྡད་པ་འདྲ་བོ་མ་བྱས་པ་བྱས། རང་གི་སེམས་ཕ་གིར་ཞུགས་བསྡད་པ་བྱས། རང་གི་སེམས་ཐིག་ལེ་ནང་ལོགས་འཛུལ། ཐིག་ལེ་རང་གི་གོས་ལོག་ཡིན་པའི་ཚོད་འདྲ་བོ་བྱས། གཟུགས་སྐུ་ཕྱི་ལོགས་ལ་ཡོད་བསྡད་པ་རང་གི་སེམས་དེ་ལ་ཞུགས་པ་ནང་བཞིན་སྒོམ་གྱི་ཡིན་ན་ད་རྫོགས་རིམ་སྒོམ་ལུགས་དེ་རེད། རྫོགས་རིམ་ལྔ་ཡོད་ས་ནས་རྫོགས་རིམ་དང་པོ་བདག་བྱིན་རླབས་ཀྱི་རིམ་པ་ཟེར་ཡ་དེ་རེད། དེ་ལ་ཡང་གཉིས་ཡོད་རེད། གཉིས་ཀྱི་ནང་ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་རིམ་པ་དེ་རེད། ད་དེ་ནས་སྨོན་ལམ་འདོན། སྨོན་ལམ་དང་པོ་སྲིད་པ་གསུམ་པ་ཀུན་ཏུ་བརྗིད་ཆགས་བདེ་བ་ལྡན་ཟེར་ཡག་གི་གྲུབ་ཆེན་ནག་པོ་སྤྱོད་པ་བདེ་མཆོག་ཞལ་གཟིགས་དུས་པའི་མཁས་པ་ཡིན་པ་ཚོས་རྩོམ་བརྒྱབ་པ་ནང་བཞིན་དགོངས་པ་བཞེས་མ་དགོས་པ་ལམ་སང་ཁ་རི་ཁ་ཐུག་དེ་བས་ཐོལ་བྱུང་དུ་མཛད་པའི་སྨོན་ལམ་རེད། བྱིན་རླབས་ཞེ་པོ་ཡིན། འོ་དེ་རེད། གྲུབ་ཆེན་ནག་པོ་སྤྱོད་པ། ད་རེས་སངས་རྒྱས་བླ་མ་རྡོ་རྗེ་འཆང་བོང་ཁ་བ་རིན་པོ་ཆེ་རེད། རིན་པོ་ཆེ་གིས་དྲང་སྲོང་སྲིན་པོ་ལ་ལ་ཕེབས་ནས་བདེ་མཆོག་པའི་ཆེན་པོ་ཅིག་ཡར་འགྲོ་བའི་སྐུ་ཆེ་རུ་ཕྱིན་ནས་དེ་གཟིགས་པའི་སྐོར་དེ་འོ་སྔས་མའི་སྔོན་གནས་རྗེས་དྲན་རིན་པོ་ཆེ་ནས་ཡང་སྨོན་ལམ་དེ་གསུངས་པ་ཡིན་པ་རེད། སྲིད་པ་གསུམ་པ་ཀུན་ཏུ་བརྗིད་བདེ་བ་ཟེར་སྨོན་ལམ་དེ་གསུངས། ཨ་ནི་དེ་ཐད་ལ་སྨོན་ལམ་རྒྱས་པ་འདོན་ཐུབ་ན་པའི་ཚིག་འདོན་པ་ཙམ་གྱིས་ཕན་ཡོན་ཡོང་གི་རེད། རྗེ་རིན་པོ་ཆེ་གི་སྨོན་ལམ་རྒྱས་པོ་ཅིག་རེད། རྒྱས་པ་འདོན་མ་ཐུབ་ན་གོ་འཕང་མཆོག་འདི་ཚེ་འདིར་མ་ཐོབ་ཀྱང་ཡང་མི་དགེ་བཀུག་སྟེ་ཤོ་ལོ་ཀ་གཉིས་གསུམ་ཅིག་ཡོད་རེད། དེ་མ་འདོན་མཁན་ཡིན་ན་འདི་ཕྱི་བར་དུ་ཚང་མ་གི་སྨོན་ལམ་དེ་ཡོད་རེད། འོ་འདུག་སེ་སྨོན་ལམ་དེ་ཅིག་འདོན། སྨོན་ལམ་ཚར་སོང་ན་ཡི་གེ་བརྒྱ་པ་ཡིག་བརྒྱ་འདོན། ཡིག་བརྒྱ་འདོན་ཚར་སོང་ན་ཨ་ནི། གོ་ཆའི་སྲུང་བ་དང་གོ་ཆ་ཆེན་པོའི་སྲུང་བ་དང་མཚན་སྔགས་ཀྱི་སྲུང་བ་གསུམ་ཤིས་བརྗོད་བྱེད་དགོས་རེད། གོ་ཆའི་སྲུང་བ་ཟེར་ཡ་དེ། རང་གི་སྙིང་ག་ཟླ་བ་ལ་བདུད་རྩི་ཉིང་ཁུ་ཨོཾ་ཧ་དཀར་པོ་ཟེར་ཡ་གི་ཨོཾ་ཧ་ན་མ་ཧེ་སྭཱ་ཧཱ་བོ་ཧེ་ཧཱུྃ་ཧོ་ཕཊ་ཧཾ་ཨོཾ་པཾ་ཟེར་ཡ་དེ་བྱས། ཡུམ་གྱི་གོ་ཆ་ཨོཾ་པཾ་ཧཾ་ཡང་ཧྲཱིཿ་བོ་ཧྲཱིཿ་ཧྲཱིཿ་ཧཱུྃ་ཕཊ་ཟེར་ཡ་ཡི་གེ་བཀོད་ཡ་དེ་རེད། འོ་དེ་མ་སྟོན། གོ་ཆ་ཆེན་པོས་བསྲུང་བ་ཟེར་ཡ་དེ་སྤྱི་བོ་ལ་སོགས་པའི་གནས་20་པུ་ཛ་ཨུ་བ་གོ་ར་འདི་མ་ཀ་འོ་ཀྲུ་ཟེར་ཡི་གེ་24་བཀོད་ཡ་དེ་རེད། དེ་གོ་ཆ་ཆེན་པོས་བསྲུང་བ་ཟེར་རེད། རྩ་སྔགས་ཀྱིས་བསྲུང་བ་ཟེར་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས་སེ་གོལ་ཚར་གཅིག་གཡོན་སྐོར་བྱས་བསྡད་ཡ་དེ་རེད། འོ་དེའི་སྐབས་ལ་སྲུང་འཁོར་སྒོམ་བྱ་བ་རེད། སྲུང་འཁོར་སྒོམ་པའི་སྐབས་དུ་བསྲུང་བྱ་ཡོད་ན་བསྲུང་བྱ་ནང་ལ་བཅུག་ཆོག་པ་རེད། སོ་སོའི་ཕ་མ་སྤུན་ཀྱག་སློབ་མ་བླ་མ། བླ་མ་སྲུང་འཁོར་ནང་ལ་བཅུག་པ་ཡོད་ད་ཡོད་མེད་མི་ཤེས་ཏེ། རང་གི་ཕ་མ་སྤུན་ཀྱག་ལྟ་བུ་སློབ་མ་འདྲ་བོ་དང་རྟ་ཟོག་སེམས་ཅན་ཡང་བཅུག་ཆོག་རེད། ཁྱི་དང་ཞི་མི་ཡང་བཅུག་ཆོག་རེད། ད་ལྷག་པར་ཕྱི་རྒྱལ་མི་ཚོ་ཁྱི་དང་ཞི་མི་ལ་དགའ་པོ་ཞེ་པོ་ཡོད་རེད། དེ་ཚོ་སྲུང་འཁོར་ནང་ལ་ཡང་བཅུག་མ་ན་མ་ཚ་བྱས། འབྲུག་ཅན་ར་བཅུག་སྲུང་འཁོར་ནང་ལ་ཡང་། འོ་དེ་བསམ་བློ་བཏང་ནས་སུམྦྷ་ནི་སུམྦྷ་དེ། དེ་ནས་ཤིས་བརྗོད་དེ་མང་པོ་མེད་ནས་ནམ་མཁའི་ཆོས་མཐར་ཡངས་པའི་ཕོ་བྲང་གི་ཟེར་ཡ་པའི་རྟེན་བརྟེན་པའི་དཀྱིལ་འཁོར་པའི་བཀྲ་ཤིས་ཤིས་བརྗོད་ཤོ་ལོ་ཀ་གཅིག་པོ་དེ་བྱས་ཨ་ནི་ཚར་འགྲོ་རེད། ཨ་ནི་ཚར་ལོང་མེད་ནས་ཕྱག་དེ་ག་ལོག་འགྲོ་དགོས་རེད་ཟེར་ལོ་མ། བརྩོན་པ་ཐག་རིང་འདྲ་པོ་བྱས་ནས། ད་ཐུན་དངོས་གཞི་དེ་རེད། དེ་ཡང་བྱུང་ན་ནི་བདག་བསྐྱེད་རྒྱས་པ་ཁོ་རང་སྟོན་གི་ཡིན་ན་རྗེ་རིན་པོ་ཆེའི་གསུང་རེད། དེ་རྐྱང་རྒྱའི་གསུང་ནང་ལ་བྲིས་བཞག་པ་དེ་ཚུར་ལྷུ་སྣོན་བརྒྱབ་ནས་བླ་མ་རྡོ་རྗེ་འཆང་གིས་ཕྱོགས་སྒྲིག་གནང་བ་རེད། ཚིག་ཙམ་འདོན་རྒྱུ་ཡོད་ན་སྐལ་བ་བཟང་པོ་ཡིན་གསུངས་ཡོད་རེད། ད་ཐུན་མཚམས་སུ་ཡོད་པའི་རང་གཙོ་བོ་ཞལ་གཅིག་ཕྱག་གཉིས་ཡིན་པའི་ང་རྒྱལ་དེ་ཡག་པོ་བྱེད། ཐུན་གྱི་སྒང་ལ་ལྷ་ཡག་པོ་སྒོམ། པའི་འཁོར་ལོ་སྡོམ་པའི་ང་རྒྱལ་བརྟན་པོ་འདྲ་བོ་བྱུང་ཡོད་ན། ཨ་ནི་ང་རྒྱལ་དེ་པའི་མངོན་གྱུར་བ་མེད་ནས། ད་ལྟ་ལྷ་ཡིན་བསམ་པ་བྱས་ཡང་ལས་ཀ་ཡན་པ་དེ་ཡིན་དུས་ལྷ་ཡིན་བསམ་པ་མངོན་གྱུར་བ་མེད་ནས་རྩི་མ་ཡལ་བ་བྱེད་ཀྱི་ཡོད་དང་། ཁོའི་རྩི་འདྲ་བོ་དེ་མ་ཡལ་ཡོད་པའི་རིང་ལ་གཟུགས་ཀྱི་འགུལ་སྐྱོད་གཏོང་ཚད་པོ་དེ་ཕྱག་རྒྱ་ཆེན་པོའི་ཕན་ཡོན་ཡོད་རེད། ཁ་ནས་སྐད་ཆ་བཤད་པ་དེ་ཡན་པའི་བཟླས་བརྗོད་བྱེད་པའི་ཕན་ཡོན་ཡོད་རེད། བསམ་བློ་ལ་ག་རེ་འཁོར་བྱུང་བའི་ཆགས་སྡང་རྨོངས་གསུམ་གྱི་བསམ་བློ་ཡིན་ནའི་པའི་ཁོ་ནུས་པ་ཆེ་ཆུང་གི་ཕན་པ་པའི་མ་བྱུང་ནས་ཉེས་པ་མི་ཡོང་བ་ཡོད་རེད། ད་ཁོའི་ནུས་པ་ཉམས་སོང་ནས་ཡོང་གི་མ་རེད་དང་། དཔེར་ན། འདི་རེད་བ། ང་ཚོ་དགེ་སློང་ཡིན་ན་ནི་དགེ་སློང་གི་པའི་ང་དགེ་སློང་ཡིན་ངན་པའི་ཉེས་པ་ལ་ཞུགས་མི་རུང་བསམ་པའི་སེམས་དེ་མངོན་གྱུར་བ་ཡོད་ན་ཡོད་པ་ཅིག་མངོན་གྱུར་བ་མེད་ན་རྩི་མ་ཡལ་བའི་སྒང་ལ་མི་མཐུན་པའི་འགལ་རྐྱེན་ཡན་པ་ཅིག་དང་ཐུག་ཅིག་ཐུག་འགྲོ་རེ་བོ་བྱས་སོང་ན་ཡ་ང་དགེ་སློང་གི་མི་རུང་ཨ་བསམ་ཁ་ཐུག་དྲན་ཐུབ་པ་ཅིག་དགོས་དགོས། དེ་ལ་རྩི་མ་ཡལ་བསྡད་ཡོད་རེད། དེའི་བཟོ་འདྲ་བོ་ཅིག་ཡོད་ན་ཨ་ནི་པའི་ཕན་ཡོན་ཡོད་གསུངས་ནས་མཁས་གྲུབ་རིན་པོ་ཆེ་གིས་བསྐྱེད་རིམ་ནང་ལ་གསུངས་ཡོད་རེད། རང་གཙོ་བོའི་ང་རྒྱལ་ཅུང་ཟད་བརྟན་པ་ན་ལྷ་དེ་འོ་སྙམ་པའི་ང་རྒྱལ་འཛིན་སྟངས་མངོན་གྱུར་བ་བར་མ་ཆད་དུ་མེད་ཀྱང་གསུངས་ཡོད་རེད། ང་རྒྱལ་གྱི་རྩི་མ་ཡལ་ཞིང་འདུ་བྱེད་ཀྱི་བྱེད་པ་མ་ཉམས་པའི་བར་དུ་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་ལུང་མ་བསྟན་རྣམས་ཀྱང་ཕྱག་རྒྱ་འཆིང་བ་སྔགས་བཟླས་པ་དང་འདྲ་བའི་ཚོགས་རྫོགས་པར་བྱེད་ཅིང་། ལྷ་ཡི་རྣལ་འབྱོར་སོགས་བརྟན་པོར་བསྲུང་བ་ན་གཞན་གྱིས་བྱས་ན་མི་དགེ་བར་འགྱུར་བའི་ལུས་ངག་ཀུན་སྤྱོད་དུ་མ་ཞིག་ཀྱང་དེ་འདྲ་བའི་ཚོགས་རྫོགས་པའི་ཡན་ལག་འགྱུར་ནུས་པ་ཡིན་ཏེ་ཟེར་ནི་ཀུན་སྤྱོད་ཀྱི་ལུང་དྲངས་ཡོད་རེད། ང་ཚོ་ང་རྒྱལ་བརྟན་པོ་མ་བྱུང་གི་བར་དུ་ལུང་མ་བསྟན་དགེ་བ་ལ་འགྱུར་ཐུབ་ཀྱི་ཡོད་རེད། བརྟན་པོ་བྱུང་ན་མི་དགེ་བ་ཡང་དགེ་བ་ལ་འགྱུར་ཐུབ་ཀྱི་ཡོད་རེད།